བཅར་ཡ་ཅིག་ཡོད་མ་རེད་ཟེར། རྣམ་པར་དཔྱོད་པ་དེའི་ཚེ་ན་དེ་ནི། དཔྱོད་བྱེད་ལ་དེ་ནི་ཐོགས་པ་ཡོད་མ་རེད་ཟེར། ག་ཚོད་དཔྱོད་ཀྱི་ཡིན་ནའི་ཁོ་དཔྱོད་བྱས་ནས་ཁོ་རྙེད་ཡ་མེད་པ་རྐྱང་རྐྱང་རེད་མ་གཏོགས་མཐར་དེ་འདྲ་ཅིག་ལ་མཐའ་རྟོགས་སོང་ད་དེ་ནས་བཟུང་སྟེ་སྐྱེ་ཡ་ཡོད་མ་རེད། དེ་ནི་སྙིང་རྗེ་ཅིག་ཡོད་རེད་ཟེར་ཏེ་ཁྱོན་ནས་ཡོད་མ་རེད་ཟེར། རྣམ་དཔྱོད་ལ་ནི་ཐོགས་པ་མེད་ཟེར། ད་དེ་ཁ་ཚིག་དེ་བསམ་བློ་གཏོང་བ་ཡིན་ན་ད་ག་རེ་ཟེར་ན་ང་རང་ཚོ་བདག་གཞན་ཟེར་དེ་སྐྱེས་བྱས་ནས་མཐར་ཞིག་འགྲོ་ཡ་ཅིག་དང་བདག་གཞན་ཟེར་དེ་མེད་པ་ཆགས་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད་པ། དེ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་ན། འཇམ་དབྱངས་དགའ་བའི་བློ་གྲོས་ཀྱིས། འཇམ་དབྱངས་དགའ་བའི་བློ་གྲོས་ཀྱི་ལྟ་བ་དེ་ནི་དེ་འབྱུང་བ་བདག་གཞན་ཟེར་ཏེ་ནི་ཐོག་མ་ཉིད་ནས་དེ་ཡི་དེ་བདག་གཞན་རེད། དེ་ཡི་དེ་བདག་གཞན་རེད་ཟེར། དེ་ཀ་བ་བདག་གཞན་རེད། དེ་བུམ་པའི་བདག་གཞན་རེད་ཟེར་ནས་ཐོག་མ་ནས་དོང་ཁྲུ་འགྲམ་དེ་བརྒྱབ་ནས་བཞག་ཟེར་ཡ་ཅི་ཡང་ཡོད་མ་རེད། བདག་གཞན་ཟེར་ཏེ་གློ་བུར་གློ་བུར་དུ་ཕར་བཏགས་ཡ་ཅིག་རེད་མ་གཏོགས་ཐོག་མ་ནས་དེ་ཡི་དེ་བདག་གཞན་རེད་ད་ཟེར་གྱི་གཟུགས་སྐུ་ཚུལ་བཞག་གི་ཅིག་གལ་སྲིད་ཡོད་པ་ཡིན་ན་ཨ་ནི་དེ་བདག་གཞན་དེ་རང་དབང་དུ་ཚུར་གྲུབ་བསྡད་ཤེས་ཀྱི་དགོས་རེད། དེ་རྩ་བ་ནས་ཡོད་མ་རེད། དེ་ཡིན་ཙང་རྣམ་དཔྱོད་བྱས་ན་ཐོགས་པ་མེད་ཟེར་དེ་ཡིན་པ་རེད། རྣམ་པ་ག་ཚོད་དཔྱོད་པ་ཡིན་ནའི་དཔྱོད་ནས་ནི་བདེན་མེད་ཤ་སྟག་མ་གཏོགས་བཞི་པ་མཐར་ཐུག་བྱས་ནས་དེ་བདེན་གྲུབ་རེད་ཟེར་གྱི་ཁྱོན་ནས་རྙེད་ཁྱོན་ནས་ཡོད་མ་རེད་བ། རྣམ་དཔྱོད་བྱས་ན་ཐོགས་པ་མེད་ཟེར། དཔྱད་བྱ་རྣམ་པར་དཔྱད་བྱས་ན་རྣམ་དཔྱོད་ལ་ནི་རྟེན་ཡོད་མེད་ཟེར། རྣམ་པར་དཔྱོད་པ་དེ་ཡིན་ཟེར་ན་རྣམ་དཔྱོད་དེ་ལ་ནི་རྟེན་རྙེད་ཅི་ཡང་ཡོད་མ་རེད་ཟེར། རྣམ་པར་དཔྱོད་དཔྱོད་བྱས་ནས་མཐར་དེ་ནས་རྣམ་དཔྱོད་ཀྱི་རྟེན་དེ་འདྲ་ཅིག་ལ་ཐུག་སོང་ཟེར་གྱི་རྙེད་ཡ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད་ཟེར། རྣམ་དཔྱོད་ལ་ནི་རྟེན་ཡོད་མེད་ཟེར། རྟེན་མེད་ཕྱིར་ན་མི་སྐྱེ་སྟེ་ཟེར། རྟེན་མེད་པ་ཡིན་ཟེར་ན་དེ་ནི་སྐྱེ་བ་ཡོད་མ་རེད་ཟེར། དེ་ཡང་མྱ་ངན་འདས་པར་བརྗོད་ཟེར། དེ་ཡང་མཐར་ཐུག་ན་ག་རེ་ཟེར་ན་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། གང་གིས་ལྟར་ན་དེ་ཉིད་འདས། དེ་ཡང་ཤིན་ཏུ་དཀའ་བ་ནི་ཟེར། གང་གིས་ལྟར་ན་ནི་དེ་གཉིས་པོ་དེ་རྣམ་དཔྱོད་དང་དཔྱད་བྱ་གཉིས་པོ་དེ་ནི་བདེན་པ་ཡིན་པ་དེ་ཡང་ཤིན་ཏུ་དཀའ་བའི་གནས་རེད། དེ་བཞག་ཐུབ་ཡ་ཡོད་མ་རེད་ཟེར། གལ་ཏེ་ཤེས་དབང་ལས་བརྟེན་གྲུབ། ཤེས་ཡོད་ཉིད་ལ་རྟེན་ཅི་ཡོད་ཟེར། ཤེས་པ་དེ་དབང་པོ་ལ་བརྟེན་ནས་དོན་གྲུབ་པ་ཡིན་པ་ཡིན་ན། ཤེས་པ་ཡོད་པ་ཉིད་ལ་ཡང་དེ་ནི་རྟེན་ག་རེ་ཡོད་རེད། ཤེས་པ་གང་རང་ཡོད་པ་དེ་ལ་རྟེན་ག་རེ་ཡོད་རེད། འོན་ཏེ་ཤེས་བྱ་ལས་ཤེས་གྲུབ་ཟེར། འོན་ཏེ་ཤེས་བྱ་ལ་བརྟེན་ནས་ཤེས་པ་གྲུབ་པ་ཡིན་ཟེར་གྱི་འདུག་ན། ཤེས་བྱ་ཡོད་ལ་རྟེན་ཅི་ཡོད་ཟེར་བ་ན། ཤེས་བྱ་གང་རང་རྟེན་ག་རེ་ལ་བརྟེན་ནས་གྲུབ་པ་རེད། དཔེར་ན་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་ཟེར་མཁན་དེ་ཡོད་རེད་ཟེར། དེ་ཡོད་པ་དེ་ག་རེ་རེད་ཟེར་ན། བུམ་པ་ཡོད་ཟེར་ས་དེ་བྱས་པ་རེད་ཟེར་ན། བུམ་པ་ཡོད་པའི་རྒྱུ་མཚན་ག་པར་ཐོབ་པ་རེད་ཟེར་ན། ཡང་བུམ་འཛིན་མིག་ཤེས་དང་བུམ་འཛིན་ཚད་མ་གཅིག་ལ་ཐོབ་འོང་གི་རེད་བ། ཚུར་བུམ་འཛིན་རྟོག་པ་དེ་ཡོད་ཟེར་ས་ནི་བུམ་པ་ཡོད་ཟེར་ལབ་དགོས་བྱུང་བ་རེད། འོ་ན་བུམ་པ་ཡོད། བུམ་འཛིན་རྟོག་པ་དེ། བུམ་འཛིན་རྟོག་པ་ལ་ལྟོས་ནས་བུམ་པ་ཡོད་ཟེར་ལབ་དགོས་པ་བྱུང་བ་ཡིན་པ་ཡིན་ན། འོ་ན་བུམ་པ་ཁོ་རང་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་རེད། འོ་ན་རྟོག་པ་ཡོད་པ་དེ་རྒྱུ་མཚན་ག་རེ་ཐོབ་པ་རེད་ཟེར་ན། བུམ་པ་དེ་ཡོད་པ་ཡིན་ས་དེ་བྱས་པ་རེད་ཟེར་ན། ཕན་ཚུན་ལྟོས་པ་ཤ་སྟག་རེད་དེ། ཤེས་བྱ་ལ་བརྟེན་ནས་ཤེས་པ་བཞག་པ་ཅིག་དང་། ཤེས་པ་ལ་བརྟེན་ནས་ཤེས་བྱ་བཞག་པ་ཅིག་ཕན་ཚུན་བརྟེན་ནས་ཡོད་པ་ཅིག་མ་གཏོགས་ཤེས་པ་གཞན་ཁོ་རང་རང་དབང་དུ་ཡོད་དེ་དེ་ཅི་ཡོད་མ་རེད་ཟེར། ཕན་ཚུན་ལྟོས་ནས་གྲུབ་པ་ཤ་སྟག་རེད། དེ་ཡིན་ཙང་ང་ཚོ་བུམ་འཛིན་རྟོག་པ་ལ་བརྟེན་ནས་བུམ་པ་བཞག་དགོས་རེད། བུམ་པ་ལ་བརྟེན་ནས་ནི་བུམ་འཛིན་རྟོག་པ་བཞག་དགོས་རེད་མ་གཏོགས། ཁོ་གཉིས་གཅིག་ལ་མ་བརྟེན་པ་ལ་གཅིག་བཞག་ཡ་ཁྱོན་ནས་ཡོད་མ་རེད་པ། བུམ་པ་ཁོ་རང་རྐྱང་རྐྱང་གྲུབ་ཡོད་མ་རེད་པ། དཔེར་ན། བུམ་པ་ཡིན་ན། བུམ་པ་དེ་ཡོད་ཟེར་སོང་ན། ཡོད་ན་ཚད་མས་དམིགས་དགོས་རེད། ཚད་མས་དམིགས་སོང་ན་ཚད་མ་གཅིག་ཡོད་དགོས་ཀྱི་རེད་བ། ཁོ་རྟོགས་བྱེད་ཀྱི་ཚད་མ་གཅིག་ཡོད་དགོས་རེད། ཚད་མ་དེའི་དབང་གིས་ཁོ་ཡོད་པ་བཞག་རེད་བ། ད་བུམ་པ་རྟོགས་པའི་ཚད་མ་དེ་ཚད་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བུམ་པ་དེ་དམིགས་པ་དེ་ཡིན་དུས་བུམ་པ་ཡོད་པ་ཡིན་ཟེར་ཙང་ཁོ་ཚད་མ་རེད་ཟེར་བ་རེད། ཡང་བུམ་པ་ཡོད་པ་ལ་ཐུག་འགྲོ་གི་རེད་བ། བུམ་པ་ཡོད་པ་དེ་ཡང་བུམ་འཛིན་ཚད་མ་ཡོད་པ་ལ་ཐུག་འགྲོ་ནས་ཕན་ཚུན་གཅིག་ལ་བརྟེན་ནས་གཅིག་ཡོད་པ་ཤ་སྟག་རེད་ཟེར། འོན་ཏེ་ཤེས་བྱ་ལས་ཤེས་གྲུབ། ཤེས་བྱ་ཡོད་ལ་རྟེན་ཅི་ཡོད་ཟེར་དེ་ཡིན་པ་རེད། གཅིག་དེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ཡོད་ནི་མེད་པར་བརྗོད་ཟེར། ད་གཅིག་དེ་ཕན་ཚུན་དབང་གིས་ཡོད་ཟེར་ཏེ། ཡོད་དང་ཡོད་ཅན་གཉིས་པོ་དེ་ཕན་ཚུན་གཅིག་ལ་བརྟེན་ནས་གཅིག་བཞག་པ་ཤ་སྟག་རེད་མ་གཏོགས། མ་བརྟེན་པ་བྱས་ནས་རང་དབང་དུ་བཞག་ཐུབ་ཡ་ཅི་ཡོད་མ་རེད། རང་དབང་དུ་བཞག་ཐུབ་ཡ་ཅི་ཡོད་མ་རེད། གཅིག་ལ་བརྟེན་ནས་གཅིག་བཞག་དགོས་ཀྱི་རྐྱང་རྐྱང་རེད་དེ་ཡོད་རེད་ཟེར། ཕན་ཚུན་དབང་གིས་ཡོད་ཟེར་དེ་ཡིན་པ་རེད། གཉིས་ཀ་ཡོད་ནི་མེད་པར་བརྗོད་ཟེར། ད་གཅིག་ལ་མ་བརྟེན་པ་བྱས་ནས་གཅིག་བཞག་པ་ཡིན་ན་ནི་གཉིས་ཀ་མེད་པ་ཆགས་འགྲོ་རེད་ཟེར། བུམ་པ་མེད་པ་ཡིན་ན་བུམ་འཛིན་ཚད་མ་ཡོད་མ་རེད། བུམ་འཛིན་ཚད་མ་མེད་པ་ཡིན་ན་བུམ་པ་མེད་པ་ཆགས་ཆགས་རེད་ཟེར། གཉིས་ཀ་ཡོད་ནི་མེད་པར་བརྗོད་ཟེར། གལ་ཏེ་བུ་མེད་ཕ་མེད་ན། བུ་ཉིད་གང་ལས་འབྱུང་བ་ཡིན་ཟེར། དེ་ནི་བུ་མེད་པ་བྱས་ནས་ཕ་མེད་པ་ཡིན་ན་བུ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར། ཕ་མེད་པ་ནི་བུ་མེད་པ། དེ་བཞིན་དེ་གཉིས་མེད་པ་ཉིད་ཟེར། བུ་ཟེར་ཡིན་དེ་ཡང་ཕ་ལ་བརྟེན་ནས་འཇོག་དགོས་ཡ་ཅིག་རེད། ཕ་ཟེར་ཡིན་དེ་ཡང་ནི་བུ་ལ་བརྟེན་ནས་འཇོག་དགོས་རེད་མ་གཏོགས། ཐོག་མ་ནས་ཁོ་བུ་དེ་གི་ཕ་རེད་ཟེར་གྱི་མ་རེད་བ། བུ་དེ་གི་ཕ་བརྗོད་པ་དེ་ཡང་བུ་ཁོ་རང་སྐྱེས་སོང་ཙང་ནི་ཁོ་བུ་དེ་གི་ཕ་ཟེར་ནས་བཞག་པ་རེད་མ་གཏོགས། བུ་དེ་མ་སྐྱེས་གོང་དུ་བུ་དེ་གི་ཕ་ཟེར་གྱི་མ་རེད་བ། བུ་ཟེར་ཡིན་དེ་ཡང་ཕ་དེ་ལ་བཞག་པ་ཞིག་རེད་བ། དེ་ཡིན་ཙང་ཁོ་གཉིས་གཉིས་པོ་དེ་སྔ་ཕྱི་རིས་ཅན་དུ་གྲུབ་པ་ཡང་རེད་མི་འདུག་དུས་མཉམ་དུ་གྲུབ་པ་ཡང་རེད་མི་འདུག་དེ་ཡིན་ཙང་གཉིས་ཀ་ཕན་ཚུན་མེད་པ་ཆགས་འགྲོ་གི་རེད་ཟེར། ཕ་མེད་པ་ནི་བུ་མེད་པ། དེ་བཞིན་དེ་གཉིས་མེད་པ་ཉིད་ཟེར་དེ་ཡིན་པ་རེད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་ས་ལ་བརྟེན་ནས་སྐྱེ་བ་ཡིན་ཙང་ཙང་ནི་ས་བོན་ཡོད་ཟེར་ནས་ལབ་པ་རེད་ཟེར། མྱུ་གུ་རྒྱུ་ཡིན་ཙང་ས་བོན་ཡོད་ཟེར་ནས་ཁས་ལེན་པ་རེད་ཟེར། ཤེས་བྱ་ལས་སྐྱེས་ཤེས་པ་ཡིས་ཟེར། ཤེས་བྱ་ལ་བརྟེན་ནས་སྐྱེས་པ་ཡིས་ཟེར་ཙང་ཨ་ནི་ཤེས་པ་བཞག་པ་རེད་ཟེར། དེ་ཡོད་པ་ནི་སྐྱེ་མེད་རྟོགས་ཟེར། དེ་ཡོད་པ་དེ་ཡང་ཨ་ནི་གང་གིས་རྟོགས་ཀྱི་རེད། གང་གིས་རྟོགས་ཐུབ་ཀྱི་མ་རེད་ཟེར། མྱུ་གུ་ལས་གཞན་ཤེས་པ་ཡི། ས་བོན་ཡོད་ཅེས་རྟོགས་འགྱུར་ན་ཟེར། མྱུ་གུ་ལས་གཞན་པའི་ནི་ཤེས་པ་ཡི་ས་བོན་ཡོད་ཟེར་ན། དཔེར་ན་མྱུ་གུ་མ་སྐྱེས་པའི་ཕྱིར་ནི་ཁོ་ལ་ས་བོན་ཟེར་ནི་ཡོད་ནི་རྟོགས་ཡ་ཡོད་མ་རེད་བ། ཁོ་མྱུ་གུ་ལ་བརྟེན་ནས་བཞག་དགོས་རེད་མ་གཏོགས་ས་བོན་ཟེར་ཡིན་དེ་མྱུ་གུ་གི་རྒྱུ་རེད་བ། མྱུ་གུ་གི་ས་བོན་མྱུ་གུ་སྐྱེད་བྱེད་ཟེར་ནས་ལབ་པ་ཡིན་ཙང་། ཁོ་མྱུ་གུ་མ་སྐྱེས་པ་ཡིན་ན་མྱུ་གུ་ངོས་འཛིན་མ་བྱས་ན་མྱུ་གུའི་རྒྱུ་ངོས་འཛིན་བྱེད་ཡ་ཡོད་མ་རེད་བ། མྱུ་གུའི་རྒྱུ་ངོས་འཛིན་བྱེད་དེ་མྱུ་གུ་ངོས་འཛིན་བྱེད་དགོས་རེད་བ། མྱུ་གུ་ངོས་འཛིན་བྱེད་དེ་ཡང་མྱུ་གུའི་རྒྱུ་ངོས་འཛིན་བྱེད་དགོས་ཀྱི་རེད་བ། ས་བོན་ཡོད་ཅེས་རྟོགས་འགྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པ། ཤེས་པ་ཡོད་ཉིད་གང་ལས་རྟོགས་ཟེར། གང་ཕྱིར་ཤེས་བྱ་རྟོགས་པའི་ཤེས་པ་དེ་ནི་ག་པར་ཡོད་རེད་ཟེར། ཤེས་པ་གང་རང་ག་པར་རྟོགས་རེད་ཟེར། གང་ལས་རྟོགས། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིས་ཟེར། པདྨ་སྡོང་པོ་སོགས་ཡིས་ནི། རྒྱུ་ཡི་དབྱེ་བ་བྱས་པ་ཡིས་ཟེར། རེ་ཞིག་ཟེར་མཁན་དེ་ད་དེ་ཡིན་པས་རེ་ཞིག་འཇིག་རྟེན་གྱི་མངོན་སུམ་དུ་རྒྱུ་རྣམས་ཐམས་ཅད་ནི་མཐོང་གི་འདུག་མ་ཟེར། རྒྱུ་ཡི་དབྱེ་བ་ཚང་མ་ཐམས་ཅད་མཐོང་གི་འདུག་བ་ཟེར། རྒྱུ་མི་འདྲ་བ་རྣམ་པ་སྣ་ཚོགས་ཡོད་པ་ལ་བརྟེན་ནས་འབྲས་བུ་མི་འདྲ་བ་རྣམ་པ་སྣ་ཚོགས་སྐྱེས་པ་དེ་མཐོང་གི་འདུག་བ་ཟེར། ད་ག་ནང་བཞིན་བྱས་ནས་པདྨ་སྡོང་པོ་དེ་ཡང་པདྨ་སྡོང་པོ་དེ་ལ་པདྨའི་འདབ་མ་འདྲ་མི་འདྲ་མང་པོ་སྐྱེས་པ་ལ་སོགས་པ་རྒྱུ་ཡི་དབྱེ་བ་ཇི་སྙེད་ཡོད་པ་དེ་ནི་རྒྱུ་ཡི་དབང་གིས་བྱས་པ་རེད། དེ་འབྲས་བུ་ལ་ལྟོས་དགོས་མ་རེད་ཟེར་གྱི་འདུག་ན། རྒྱུ་ཡིས་གང་གིས་བྱས་ཤེ་ན་ཟེར། སྔར་གྱི་རྒྱུ་ཡིས་ཉིད་ལས་སོ་ཟེར། དེ་ཡང་སྔར་གྱི་རྒྱུ་ལ་བརྟེན་ནས་བྱུང་བ་རེད། པདྨའི་སྡོང་པོ་གི་དབྱེ་བ་ཇི་སྙེད་ཡོད་པ་ལ་སོགས་པ་དང་། ད་ག་ནང་བཞིན་བྱས་ནས་རྒྱུ་རྣམ་གྲངས་མཐའ་ཡས་པ་མང་པོ་ཡོད་པ་དེ་ཡང་རང་གི་རྒྱུ་སྔ་མ་ལ་ལྟོས་ནས་བཞག་པ་ཅིག་མ་གཏོགས། རང་གི་རྒྱུ་སྔ་མ་ལ་མ་ལྟོས་པའི་བྱས་ནས་ཁོ་ཐོག་མ་ཉིད་ནས་ཁོ་རང་རྒྱུ་ཡིན་པ་ཅིག་ཡོད་མ་རེད། སྔར་གྱི་རྒྱུ་ཡིས་ཉིད་ལས་སོ་ཟེར། ཅི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས་ཟེར། ཅི་ཡི་ཕྱིར་ན་རྒྱུ་ཡིས་འབྲས་བུ་ག་འདྲ་ཞིག་སྐྱེད་ནུས་ཀྱི་རེད་ཟེར། སྔར་གྱི་རྒྱུ་ཡི་མཐུ་ཉིད་ལས་ཟེར། སྔར་གྱི་རྒྱུ་ཡི་མཐུ་མེད་པ་ཡིན་ན་རྒྱུ་ཡིས་འབྲས་བུ་སྐྱེད་ཡ་ཡོད་མ་རེད་པ། དབང་ཕྱུག་འགྲོ་བ་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་མེད་ཟེར། ད་དེ་ལྷ་དབང་ཕྱུག་འཇིག་རྟེན་གྱི་བྱེད་པ་པོ་ཡིན་ཟེར་མཁན་དེ་ལ་བཀག་པ་ཡིན་པ་རེད། ད་དེ་ཡིན་ཙང་ད་ལྟ་དེའི་ཁ་ཚུལ་དེ་ནང་ལ་འཕྲོས་བྱས་ནས་ད། རྒྱུ་དང་འབྲས་བུ་རྣམ་པར་དཔྱད་པ་དེ་ཡིན་ཟེར་ན་ནི་སྙིང་རྗེ་མེད་པ་ཡིན་ཟེར་ཙང་ནི། ལྷ་དབང་ཕྱུག་འཇིག་རྟེན་གྱི་བྱེད་པ་པོ་ཡིན་པར་འདོད་མཁན་དེ་ཡིན་ན་དབང་ཕྱུག་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུ་རེད། ལྷ་དབང་ཕྱུག་ཟེར་མཁན་དེ་རྟག་པ་རང་བྱུང་རེད་ཟེར། དེ་ཡི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུ་རེད། དེ་གང་ལ་ཡང་ལྟོས་དགོས་མ་རེད། ལྟོས་མེད་ཀྱི་རང་བཞིན་དུ་གྲུབ་པ་རེད་ཟེར་གྱི་འདུག་ན། རེ་ཞིག་དབང་ཕྱུག་གང་ཡིན་མེད་ཟེར། དབང་ཕྱུག་ཟེར་མཁན་དེ་ནི་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད་ཟེར། ཁོ་ངོ་བོ་ག་འདྲ་ཅིག་རེད་ཟེར། འབྱུང་ངོ་ཞེ་ན་དེ་ལྟ་མིན་ཟེར། ཨ་ནི་འབྱུང་བ་བཞི་འདུས་པ་ལ་བརྟེན་ནས་ཁོ་བྱུང་བ་ཅིག་རེད། འབྱུང་བ་འདུས་པའི་བདག་ཉིད་རེད་ཟེར་གྱི་འདུག་ན་དེ་རྩོད་མེད་རེད་ཟེར། དེ་ནང་པ་སངས་རྒྱས་པས་འབྱུང་བ་གི་རྒྱུ་བྱས་པ་ལ་བརྟེན་ནས་འབྲས་བུ་སྐྱེ་བ་དེ་ཁས་ལེན་དགོས་རེད། དེ་དབང་ཕྱུག་ཟེར་ནས་མིང་བཏགས་པ་ཙམ་མ་གཏོགས་ཞེས་པ་གཅིག་པ་རེད། མིང་ཙམ་ལ་ཡང་གཅིག་ཞིག་མངའ་ཟེར། དེ་མིང་ཙམ་གྱིས་མ་གཏོགས་དོན་དག་ལ་གཅིག་པ་གཅིག་རྐྱང་རེད་ཤག་ཟེར། འོན་ཀྱང་རྩ་གསུམ་དུ་མ་དང་། མི་རྟག་གཡོ་མེད་ལྷ་མིན་ཞེས་ཟེར། ད་དཔེར་ན་དེ་མ་རེད་ཟེར། འབྱུང་བ་བཞི་འདུས་པའི་བདག་ཉིད་མ་རེད་ཟེར། རྩ་གསུམ་དུ་མ་དང་མི་རྟག་གཡོ་མེད་ཟེར། ས་ལ་སོགས་པ་འབྱུང་བ་འདུས་པ་ཡང་མ་ཡིན་པ། མི་རྟག་པ་ཡང་མ་ཡིན་པ། གཡོ་བ་མེད་མཁན་གྱི་ནི་ལྷ་ཅིག་རེད་ཟེར་གྱི་འདུག་ན། ག་རེ་ཟེར། ལྷ་མིན་ཞེས་ཟེར། གང་བྱ་ཉིད་དང་མི་གཙང་བ། དེ་ནི་དབང་ཕྱུག་ཉིད་མ་ཡིན་ཟེར། འོ་དེ་འདྲ་རེད། དེ་ནི། འབྱུང་བ་རྩ་གསུམ་འབྱུང་བ་འདུས་པའི་བདག་ཉིད་མ་རེད། མི་རྟག་པ་མ་རེད། གཡོ་བ་མ་རེད་ཟེར། རྟག་པ་རང་བྱུང་གི་དབང་ཕྱུག་དེ་ལྷ་རེད་ཟེར་གྱི་འདུག་ན་དེ་ལྷ་མ་རེད་ཟེར། རང་ལུགས་ཕར་བཀག་ནས་ལྷ་མིན་ཞེས་ཟེར། གང་བྱ་ཉིད་དང་མི་གཙང་བ་ཟེར། དེ་གང་བར་བྱ་བ་ཉིད་དང་ཨ་ནི་མི་གཙང་བའི་རང་བཞིན་དང་། དེ་ནི་དབང་ཕྱུག་ཉིད་མ་ཡིན་ཟེར། མི་གཙང་བ་རང་བཞིན་ལ་སོགས་པ་དེ་ཚོ་ཡང་དབང་ཕྱུག་ཉིད་མ་རེད་ཟེར། དབང་ཕྱུག་མཁའ་མིན་གཡོ་མེད་ཕྱིར་ཟེར། ནམ་མཁའ་དེ་ཡང་དབང་ཕྱུག་མ་རེད་ཟེར། རྩ་གསུམ་འབྱུང་བ་བཞི་པོ་དེ་ཡང་དབང་ཕྱུག་མ་རེད། དེ་ནས་མི་གཙང་བ་བདག་ཉིད་འདུས་པའི་རང་བཞིན་དེ་ཡང་དབང་ཕྱུག་ཉིད་མ་རེད། དེ་ཡི་ཕྱིར་ས་ནམ་མཁའ་ཡང་དབང་ཕྱུག་མ་རེད། གཡོ་བ་མེད་པ་དབང་ཕྱུག་མ་རེད། བདག་མེད་སྔར་ནས་བཀག་ཟིན་ཕྱིར་ཟེར། དེ་ཡི་ས་ནི་དབང་ཕྱུག་ཟེར་མཁན་དེ་བདག་ཏུ་གྲུབ་པ་ཡོད་མ་རེད། དེ་སྔ་མ་ནས་བདག་ཏུ་གྲུབ་པ་དེ་གོང་དུ་བཀག་ཚར་བ་རེད། བསམ་མེད་པ་ཡི་བྱེད་པོ་ཡང་། བསམ་མེད་བརྗོད་པས་ཅི་ཞིག་བྱ་ཟེར། ད་བསམ་པ་རྩ་བ་ནས་མེད་མཁན་གྱི་ནི་འཇིག་རྟེན་བྱེད་པ་པོ་ཅིག་འདོད་པ་ཡིན་ན་ནི་ཁོ་བསམ་པ་ཡོད་མ་རེད་ཟེར། བསམ་པ་མེད་པ་ཡིན་ཙང་ཁོ་འཇིག་རྟེན་གྱི་བྱེད་པ་པོ་ཡིན་ཟེར་ནས་བརྗོད་ནས་དགོས་པ་ག་གེ་མི་འདུག་འཇིག་རྟེན་བྱེད་པ་པོ་རེད་ཟེར་ནས་བརྗོད་ནས་ག་གེ་མི་འདུག་ཁོ་ལ་བསམ་པ་ནི་ཡོད་མ་རེད། དེ་ཅི་འདོད་པ་གང་ཞིག་ཡིན། དེ་ན་བདག་ན་དེ་དང་རྩ་གསུམ་དང་ཟེར། ཁོ་གིས་ནི་འབྲས་བུ་སྐྱེད་པར་འདོད་པ་རེད། འབྲས་བུ་སྐྱེད་པར་འདོད་པ་དེ་ནི་འཇིག་རྟེན་ཐམས་ཅད་གང་ག་སྐྱེད་པར་བྱེད་པ་རེད། དེ་ནི་བདག་ཟེར་མཁན་དེ་རེད་ཟེར། བདག་ན་དེ་དང་རྩ་གསུམ་དང་། དབང་ཕྱུག་ངོ་བོ་རྟག་མིན་ནམ་ཟེར། དེ་ས་ནི་ས་ལ་སོགས་པ་འབྱུང་བ་གི་བདག་ཉིད་ནི་རེད་ཡོད་མ་རེད་བ། འབྱུང་བ་གི་བདག་ཉིད་དང་། ཡང་ན་ནི་དབང་ཕྱུག་གི་ངོ་བོ་དེ་རྟག་པ་མ་རེད་པས་ཟེར། ཁྱེད་རང་གིས་རྟག་པ་ཁས་ལེན་པ་མ་རེད་པས་ཟེར། ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོག་མེད་ལྡན་འདུས་ ལས་ལས་ཡིན་ཟེར། ད་ཤེས་པ་ཟེར་མཁན་དེ་ཤེས་བྱ་ལ་བརྟེན་ནས་སྐྱེ། དབང་ཕྱུག་ཟེར་མཁན་དེ་ནི་ཤེས་རིག་གི་སྐྱེས་བུ་ཟེར། ཤེས་པ་ཡིན་པ། རིག་པ་ཡིན་པ། སྐྱེས་བུ་ཡིན་པ་དེ་འདྲ་ཅིག་འདོད་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་རྟག་པ་ཡི་འདོད་ཀྱི་ཡོད་རེད་བ། ཁོ་རྟག་པ་འདོད་ཀྱི་ཡོད་རེད། རྟག་པ་འདོད་ཀྱི་ཡོད་པས་ནི་ཨ་ནི་དེ་ལྟ་བུ་ཤེས་པ་དེ་ཡིན་ན་ཤེས་བྱ་ལས་སྐྱེས་པ་མ་རེད་པས། ཤེས་བྱ་ལས་སྐྱེས་པ་མ་རེད་པས། ཁོ་རྟག་པ་རང་བྱུང་རྟག་པ་རང་བྱུང་རེད་བ། ཨ་ནི་ཐོགས་མེད་ཀྱི་ལྡན་འདུས་དེ་ཡང་ག་པ་ལ་བརྟེན་ནས་བྱུང་བ་ཞིག་རེད་ཟེར། ཐོགས་མེད་ལྡན་འདུས་དེ་ལས་ལ་བརྟེན་ནས་སྐྱེས་པ་རེད་མ་གཏོགས་དབང་ཕྱུག་གིས་བཟོས་པ་མ་རེད་ཟེར། དེ་ཡིན་པ་རེད། དེ་ཡིས་གང་ཞིག་སྐྱེས་པ་སྨྲོས་ཟེར། དེ་ཨ་ནི་དབང་ཕྱུག་གི་ལྡན་འདུས་ལ་སོགས་པ་ཚང་མ་ཐམས་ཅད་ག་འདྲ་ཞིག་སྐྱེས་པ་རེད་དེ་སྨྲས་ཤོག་ཟེར་ཡིན་པ་རེད། རྒྱུ་ལ་ཐོག་མ་མེད་ཡིན་ན། འབྲས་བུ་ཐོག་མ་ག་ལ་ཡོད་ཟེར། རྒྱུ་ལ་ཐོག་མ་ཡོད་མ་རེད། ཐོགས་མེད་ལྡན་འདུས་ལ་སོགས་པ་ཨ་ནི་རྒྱུ་ལས་སྐྱེས། རྒྱུ་དེ་ཡང་རྒྱུ་ལས་སྐྱེས། ལས་དེ་ཡང་ལས་སྔ་མ་ལས་སྐྱེས། ཨོ་དེ་སུ་སྐྱེས་པ་ཡིན་ཙང་རྒྱུ་ལ་ཐོག་མ་དེ་ནི་ཐོགས་པ་རེད་ཟེར་གྱི་རྒྱུ་སྐྱེ་ཡ་ཡོད་མ་རེད། དེ་མེད་པ་ཡིན་ཙང་འབྲས་བུ་དེ་ཡང་ནི་ཐོག་མ་འགོ་དེ་ནས་བཙུགས་པ་རེད་ཟེར་གྱི་མཛུབ་གུ་བཙུགས་ཡ་ཡོད་མ་རེད། རྒྱུ་ལ་ཐོག་མ་མེད་པ་ཡིན་ཙང་འབྲས་བུ་དེ་ཡང་ཐོག་མ་ཡོད་མ་རེད་ཟེར། དཔེར་ན་ང་ཚོ་ག་རེ་ཟེར་དགོས་ཡིན་ན། བཞི་བརྒྱ་པ་དེ་ན་གསུངས་འདུག་བ། གང་ཚེ་འབྲས་བུ་གཅིག་གིས་ཡང་། གང་ཚེ་འབྲས་བུ་གཅིག་གིས་ཡང་། རྒྱུ་ལ་ཐོག་མ། རྒྱུ་ལ་ཐོག་མ་སྣང་མེད་པ་ཟེར་གྱི་འདུག་བ། རྒྱུ་ལ་ཐོག་མ་སྣང་མེད་པ་ཟེར། རྒྱུ་ལ་ཐོག་མ་ཡོད་མ་རེད་ཟེར། འབྲས་བུ་གང་དང་གང་ཡིན་ན་ཡང་འབྲས་བུ་གཅིག་ངོས་བཟུང་ཚར་བཞག་གོ་དེ་ཁོ་ཡི་རྒྱུ་ཐོག་མ་དེ་ལས་ཐོབ་པ་ཡིན་ཟེར་གྱི་ངོས་འཛིན་བྱེད་ཀྱི་ཡོད་མ་རེད་ཟེར། དེ་མེད་པ་ཡིན་ཙང་འབྲས་བུ་ཁོ་རང་ལ་ཡང་ཐོག་མ་ངོས་འཛིན་བྱེད་ཡོད་མ་རེད་ཟེར། རྒྱུ་ལ་ཐོག་མ་ཡོད་པ་ཡིན་ན་འབྲས་བུ་དེ་ལ་ཐོག་མ་ཡོད་དགོས་ཀྱི་རེད། ཐོག་མ་དེ་ལས་ཐོབ་པ་ཡིན་ཟེར་ཡོད་དགོས་ཀྱི་རེད། དེ་རྩ་བ་ནས་ཡོད་མ་རེད་ཟེར། རྟག་ཏུ་ཅིའི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མེད་ཟེར། རྟག་ཏུ་ཅི་ཡི་ཕྱིར་ན་ནི་བྱེད་པ་པོ་མ་ཡིན་ཏེ། དེ་ནི་གཞན་ལ་ལྟོས་པ་མེད་ཟེར། དབང་ཕྱུག་དེ་ནི་གཞན་ལ་ལྟོས་པ་མེད་པ་བྱས་ནས་འཇིག་རྟེན་ཐམས་ཅད་བྱེད་ཐུབ་ཀྱི་རེད་ཟེར། དེ་བྱེད་མིན་གཞན་ཡོད་མིན་ན་དེ་བྱེད་པ་པོ་མ་རེད། གཞན་ཡོད་པ་མ་རེད་ཟེར་གྱི་ན་དེ་དེ་གང་ལ་ལྟོས་པར་འགྱུར་ཟེར། དེ་ག་རེ་ལ་ལྟོས་ནས་བྱུང་བ་རེད། གལ་ཏེ་ལྟོས་ན་ཚོགས་པ་ཉིད། རྒྱུ་ཡི་རྒྱུར་གྱུར་དབང་ཕྱུག་མིན་ཟེར། གཞན་ལ་ལྟོས་ནས་བྱུང་བ་ཡིན་ན་དེ་ནི་ལྟོས་ས་དེ་རྒྱུ་རེད་མ་གཏོགས་དེ་དབང་ཕྱུག་རྒྱུ་མ་རེད། ཚོགས་ན་མི་སྐྱེ་དབང་མེད་ཕྱིར་ཟེར། རྒྱུ་རྐྱེན་ཚང་མ་ཐམས་ཅད་ཚོགས་སོང་ན་དབང་ཕྱུག་མེད་ནའི་སྐྱེ་གི་རེད། དབང་ཕྱུག་ཡོད་ན་དགོས་པ་ག་གེ་མི་འདུག་ཟེར། རྒྱུ་རྐྱེན་གང་ག་ཚང་བསྡད་ཡོད་ན་དབང་ཕྱུག་མེད་ནའི་སྐྱེ་གི་རེད། རྒྱུ་རྐྱེན་མ་ཚང་བ་ཡིན་ན་དབང་ཕྱུག་ཡོད་ནའི་སྐྱེ་ཐུབ་ཀྱི་མི་འདུག་ཟེར། དེ་ཡིན་ཙང་ལྷ་དབང་ཕྱུག་འཇིག་རྟེན་གྱི་བྱེད་པ་པོ་ཡིན། འབྲས་བུ་ཐམས་ཅད་བྱེད་པ་པོ་ཡིན་ཟེར་དེ་འགྲིག་གི་མི་འདུག་ཟེར། ཚོགས་ན་མི་སྐྱེ་དབང་མེད་ཕྱིར་ཟེར། དེ་མེད་པར་ནི་སྐྱེས་པ་མེད་ཟེར། ད་མ་ཚང་བ་ཡིན་ན་ཨ་ནི་སྐྱེ་ཡས་མི་འདུག་ཟེར། གལ་ཏེ་དབང་ཕྱུག་མི་འདོད་བཞིན། བྱས་ན་གཞན་གྱི་དབང་དུ་ཐལ་ཟེར། དེ་ནས་དབང་ཕྱུག་དེ་ཡང་དེ་ནི་མི་འདོད་བཞིན་དུ་ཨ་ནི་གཞན་གྱིས་བྱས་པ་ཡིན་ན་དེ་ཡང་དེ་ནི་གཞན་དབང་རེད་མ་གཏོགས་ཁོ་རྟག་པ་རང་རྒྱུད་ཀྱི་དེ་འཇིག་རྟེན་ཐམས་ཅད་ཀྱི་བཀོད་པ་པོ་ཡིན་པ་དེ་འགྲིག་ཡོད་མ་རེད་ཟེར། གཞན་དབང་རེད་ས་རེད་ཟེར། འདོད་ནའང་འདོད་ལ་རག་ལས་འགྱུར་ཟེར། ཨ་ནི་འདོད་ན་ཡང་དེ་ནི་འདོད་པ་ལ་རག་ལས་པ་རེད་མ་གཏོགས་ཁོ་རང་རང་གི་ཨ་ནི་རྟག་པ་རང་རྒྱུད་བྱུང་ཡོད་མ་རེད་ཟེར། བྱས་ན་དབང་ཕྱུག་ག་ལ་ཡིན་ཟེར། དེ་རྟག་པ་རང་རྒྱུད་ཀྱི་དབང་ཕྱུག་ག་ལ་ཡིན་དེ་མ་རེད་ཟེར། གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་བཟློག་ཟིན་ཟེར། ད་རྡུལ་ཕྲན་རྟག་པར་སྨྲ་བ་དེ་སྔ་མ་ནས་བཀག་ཚར་བ་རེད་ཟེར། རྡུལ་ཕྲན་རྟག་པ་ཟེར་མཁན་དེ་ཡོད་མ་རེད་བ། ད་རྡུལ་ཕྲན་ཟེར་མཁན་དེ་ཡོད་ཡིན་ཚར་ཞོག་གོ་དེ་རྟག་པ་མ་ཡིན་པ་ཅིག་དགོས་རེད་མ་གཏོགས་རྡུལ་ཕྲན་རྟག་པར་སྨྲ་བ་དེ་ཡིན་ན་གོང་དུ་བཀག་ཚར་བ་རེད་ཟེར། སྔར་བཟློག་ཟིན་ཟེར། བྱེད་དགོས་རེད་ཟེར་ན། རྡུལ་མུན་སྙིང་སྟོབས་སོགས་ཆ་སྙོམས་པའི། ཆ་སྙོམས་ནས་མི་གསལ་བའི་ངོ་བོ་གནས་པ་དེ་ཡིན་ཟེར་ན། སྤྱི་གཙོ་བོ་ཟེར་ནས་བརྗོད་དགོས་རེད་ཟེར། དེ་ནས་ཆ་མི་སྙོམས་པ་བཅས་བྱས་ནས་རྡུལ་མུན་སྙིང་སྟོབས་གསུམ་པོ་དེ་ཆ་མི་སྙོམས་པ་བྱས་ནས་ཏོག་ཙམ་བྱས་ནས་ནི། འཕེལ་འགྲིབ་ལ་སོགས་པ་ཏོག་ཙམ་ཅིག་བྱུང་ཚར་སོང་ན་ནི་འགྲོ་བ་ཟེར་གྱི་རེད་འགྲོ་རེད་ཟེར། ཕར་གནས་འགྱུར་རེད་འགྲོ་གི་རེད་ཟེར། གནས་འགྱུར་ཆགས་འགྲོ་གི་རེད་ཟེར། དང་པོ་ནི་ཆ་སྙོམས་སུ་གནས་པ་དེ་ཡིན་ཟེར་ན་རང་བཞིན་གཅིག་པུ་རེད་མ་གཏོགས་གནས་འགྱུར་རེད་ཡོད་མ་རེད་ཟེར། ཆ་མི་སྙོམས་པར་གྱུར་པ་དེ་ཡིན་ཟེར་ན་གནས་འགྱུར་རེད་པ་རེད་ཟེར། མི་སྙོམས་འགྲོ་བ་ཡིན་པར་བརྗོད་ཟེར་གྱི་ཡིན་པས། གཅིག་ལ་རང་བཞིན་སོ་གཉིས་ནི། རིགས་མིན་དེ་ན་དེ་ཡོད་མིན་ཟེར། གཅིག་ལ་རང་བཞིན་སོ་གཉིས་ནི་ཟེར། འབྲས་བུ་གཅིག་ལ་ནི་རང་བཞིན་གསུམ། རྡུལ་མུན་སྙིང་སྟོབས་སོགས་ཆ་སྙོམས་པ་དེ་སོ་གཉིས་ནི་གནས་པ་དེ་རིགས་པ་མ་རེད་ཟེར། དེ་རིགས་པ་དང་འགལ་བ་རེད་ཟེར། དེ་ན་དེ་ཡོད་མིན་ཟེར། དེ་སྤྱི་གཙོ་བོ་དེ་ཡོད་པ་མ་རེད་ཟེར། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་འགྱུར་ཟེར། ཡོན་ཏན་ཡོད་མ་རེད་ཟེར། གལ་སྲིད་ཡོད་པ་ཡིན་ན་ནི་ཡོན་ཏན་རེ་རེ་ལ་ཡང་སྤྱི་གཙོ་བོ་དེ་ནི་རེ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 ་བྱས་བྱས་ནས་ནི་རྣམ་པ་གསུམ་ལ་ཆ་ཕྱེ་འགྲོ་དགོས་ཀྱི་རེད་ཟེར། ཡང་སྤྱི་གཙོ་བོ་ནི་ཆ་མེད་རེད། ཆ་མེད་སུ་འདོད་དེ་ཡོད་རེད་བ། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར་ཟེར། ད་ཡོན་ཏན་མེད་པ་ཡིན་ན་སྒྲ་ལ་སོགས་པ་དེ་ཚོ་གོ་མཁན་དེ་ཡོང་མ་རེད་ཟེར། ཡོན་ཏན་ཟེར་མཁན་དེ་ད་ལྟ་སྤྱི་གཙོ་བོ་ལ་སོགས་པ་ཚོ་ཕར་སྤེལ་བས་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་ཡོན་ཏན་ཟེར་མཁན་དེ་འདོན་དགོས་རེད་བ། སྒྲ་སོགས་ཀྱང་ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར་ཟེར། ཡོད་པ་ཉིད་ཤིན་ཏུ་རྒྱང་རིང་པོར་འགྱུར་བ་རེད། སེམས་མེད་གོས་ལ་སོགས་པ་ཡང་། བདེ་སོགས་ཡོད་པ་སེམས་མ་ཡིན། གོས་ལ་སོགས་པ་ནི་སེམས་མེད་པའི་གོས་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་ཚོ་མྱོང་བ་དེ་ཡོད་པ་མ་རེད། དངོས་རྣམས་དེ་རྒྱུ། རང་བཞིན་ན། དངོས་པོ་རྣམས་ཀྱི་ཟད་མི་སྣང་ཟེར། དངོས་པོ་རྣམས་དེ་ནི་དེ་ཡི་རྒྱུ་ཡི་རང་བཞིན་དུ་གནས་པ་ཡིན་ཟེར་ན། དངོས་པོ་རྣམ་པར་དཔྱད་ཚར་བ་རེད། དེ་དཔྱད་ནས་ནམ་ཡང་རྙེད་པ་ཡོད་མ་རེད། དེ་དཔྱད་ཚར་བ་རེད། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད་ཟེར། ཁྱོད་རང་གི་རྒྱུ་ཡང་དེ་ནི་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་དག་ལས་མ་གཏོགས་བཞག་ཡ་མི་འདུག་ཟེར། དེ་ལས་ལོགས་སུ་ནི་བཞག་ཡ་ཅིག་མི་འདུག་ཟེར། དེ་ལས་སྣམ་སོགས་འབྱུང་བ་མེད་ཟེར། དེ་ལས་སྣམ་བུ་ལ་སོགས་པ་འབྱུང་བ་ཡང་མེད་ཟེར། སྣམ་སོགས་ལས་ནི་བདེ་སོགས་ཡིན་ཟེར། སྣམ་བུ་ལ་སོགས་པ་དེ་དག་ལས་བདེ་བ་ལ་སོགས་པ་དེ་འབྱུང་བ་རེད་ཟེར། དེ་མེད་ཕྱིར་ན་བདེ་སོགས་མེད་ཟེར། དེ་ནི་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་ཚོ་གི་རྒྱུ་མེད་པ་ཡིན་ན་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་ཚོ་ཡོད་མ་རེད་ཟེར། བདེ་སོགས་རྟག་པ་ཉིད་དུ་ཡང་། ནམ་ཡང་དམིགས་པ་ཡོད་མ་ཡིན་ཟེར། བདེ་སོགས་རྟག་པ་ཡོད་པ་མ་རེད་ཟེར། བདེ་སོགས་གསལ་བ་ཡོད་ཉིད་ན། མྱོང་བ་ཅི་ཕྱིར་འཛིན་མ་ཡིན་ཟེར། ད་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་ནི་གསལ་བའི་ཡོད་པ་ཉིད་ཡིན་ན་ནི། འོ་ན་མྱོང་བ་ཅི་ཡི་ཕྱིར་ན་དེ་ནི་མ་འཛིན་པ་རེད། དེ་འཛིན་དགོས་ཀྱི་རེད་པ་ཟེར། དེ་ཉིད་ཕྲ་མོར་གྱུར་ན་སྟེ། རགས་དང་ཕྲ་བས་ཇི་ལྟར་ཡིན་ཟེར། དེ་ཉིད་ཕྲ་མོ་ཉིད་དུ་གནས་པ་ཡིན་ཙང་འཛིན་མ་ཐུབ་པ་རེད་ཟེར་གྱི་འདུག་ན། ཨ་ནི་རགས་པ་དང་ཕྲ་བ་ཟེར་ཡིན་དེ་ག་འདྲ་ཅིག་ལ་བཞག་དགོས་རེད། རགས་པ་དང་ནི་ཕྲ་གྱུར་པའི། ཕྲ་རགས་དེ་དག་མི་རྟག་ཉིད་ཟེར། རགས་པ་དང་ཕྲ་བ་ཟེར་མཁན་དེ་གཅིག་གཅིག་ངོ་བོ་འགྱུར་འགྲོ་བའི་དང་། རགས་པ་འགྱུར་ནས་ཕྲ་བ་འགྱུར་འགྲོ་བའི་དེ་འདྲ་ཡིན་པ་ཡིན་ན། ཨ་ནི་མི་རྟག་པའི་རང་བཞིན་རེད་མ་གཏོགས་ཁོ་རྟག་པའི་རང་བཞིན་མ་རེད། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད་ཟེར། དེ་ཡི་ཕྱིར་ཡིན་ཙང་འདུས་བྱས་ཐམས་ཅད་དེ་ནི་མི་རྟག་པ་ཉིད་དུ་འདོད་དགོས་རེད་མ་གཏོགས་རྟག་པ་འདོད་རྒྱུ་ཡོད་མ་རེད་ཟེར། རགས་པ་བདེ་ལས་གཞན་མེད་ན། བདེ་བ་གསལ་བ་མི་རྟག་ཉིད་ཟེར། རགས་པ་བདེ་བ་ལས་གཞན་པ་ཅིག་མེད་པ་ཡིན་ན་བདེ་བ་གསལ་བ་དེ་ཡང་དེ་ནི་མི་རྟག་པ་རེད་ཟེར། བདེ་བ་ཁོ་རང་ཡང་མི་རྟག་པ་རེད་ཟེར། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མེད་མིན་ཕྱིར་ཞེས་འདོད་ན་ཟེར། སྐྱེ་བ་མེད་པ་ཡིན་ཟེར། དེ་མེད་པ་འགའ་ཡང་ནི་དེ་ནི། སྐྱེ་མེད་མིན་ཕྱིར་ཞེས་འདོད་ན། དེ་སྐྱེ་མེད་ཨེ་ཡིན་མ་ཡིན་ཟེར། སྐྱེ་མེད་མིན་ཕྱིར་ཞེས་འདོད་ན། གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད་ཟེར་ཏེ། ད་རྒྱུ་སྐྱེ་བ་མ་ཡིན་འབྲས་བུ་སྐྱེ་བ་ཡིན་ཟེར་དེ་ལ་ཨ་ནི་དགག་པ་གཏོང་ཡིན་པ་རེད། གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད་ཟེར། དེ་ཁྱོད་རང་གིས་གསལ་བ་མེད་པར་དེ་ནི་སྐྱེ་བ་ཁྱོད་རང་གིས་འདོད་ཀྱི་ཡོད་མ་རེད། ང་གིས་འདོད་ཀྱི་ཡོད་མ་རེད། གལ་ཏེ་རྒྱུ་ལ་འབྲས་འདོད་ན། ཟས་ཟ་མི་གཙང་ཟ་བར་འགྱུར་ཟེར། ད་རྒྱུ་ཡི་རང་བཞིན་གྱི་སྣོད་བཅུད་ཚང་མ་ཐམས་ཅད་རྒྱུ་ཡི་རང་བཞིན་དུ་གནས་བསྡད་ཡོད་ཟེར། དཔེར་ན་ས་བོན་གྱི་དུས་སུ་མྱུ་གུ་ཡོད་ཟེར་དགོས་རེད་པ། ས་བོན་གྱི་དུས་སུ་མྱུ་གུ་ཡོད་ཟེར། ཡོད་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ས་བོན་གྱི་རང་བཞིན་གང་ཡིན་པ་དེ་ཟེར་ན་མྱུ་གུའི་རང་བཞིན་ཡིན་ཟེར། སྤྱི་གཙོ་བོ་དེ་རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པ་དེ་ཡིན་ན་སྣོད་བཅུད་ཚང་མ་ཐམས་ཅད་ཀྱི་རང་བཞིན་ལ་གནས་བསྡད་ཡོད་རེད་ཟེར་གྱི་འདུག་ན། ཨ་ནི་འབྲས་བུའི་དུས་སུ་གང་ཡིན་པ་ཐམས་ཅད་རྒྱུ་དེ་ད་ག་རང་ཡིན་དགོས་པ་དང་། རྒྱུ་ཡི་དུས་སུ་ག་རེ་བྱེད་བསྡད་ཡོད་ན་ཡང་འབྲས་བུ་དེ་ཡིན་དགོས་ཀྱི་ཡིན་པ་རེད། དེ་ཡིན་ཙང་ཨ་ནི་རྒྱུ་ལ་འབྲས་གནས་ན་ཟེར་ཏེ། རྒྱུ་ཡི་དུས་སུ་འབྲས་བུ་གནས་པ་ཅིག་ཁས་ལེན་དགོས་ཀྱི་རེད་ཟེར། གལ་སྲིད་ཁས་ལེན་པ་ཡིན་ན་ཨ་ནི་རྒྱུ་ཡི་ཟས་ཟ་བ་དེ་ཡིན་ཟེར་ན་འབྲས་བུ་མི་གཙང་བ་དེ་ཟ་བ་དང་གཅིག་པ་གཅིག་རྐྱང་རེད་ཟེར། ཟས་ཟ་བའི་འབྲས་བུ་དེ་མི་གཙང་བ་ཅིག་ཐོན་དགོས་རེད་པ། ད་ཐོག་མ་ཉིད་ནས་ནི་ཟས་ཟ་བ་དེ་ཡིན་ཟེར་ན་མི་གཙང་བ་རང་བཞིན་ཟ་བ་རེད། མི་གཙང་བ་དེ་ཟས་ཀྱི་གནས་སྐབས་སུ་གནས་བསྡད་ཡོད་རེད། ག་རེ་རེད་ཟེར་ན། ཟས་རྒྱུ་ཡི་རང་བཞིན་དང་འབྲས་བུ་མི་གཙང་བ་རང་བཞིན་གཉིས་པོ་དེ་གཅིག་རེད་བསྡད་ཡོད་རེད་པ། གཅིག་ཡིན་ཟེར་ཙང་ཟས་ཟ་བ་དེ་ཡིན་ཟེར་ན་མི་གཙང་བའི་རང་བཞིན་ཟ་བསྡད་ཡོད་རེད། དེ་གཅིག་པ་གཅིག་རྐྱང་རེད་ཟེར། རིམ་གྱིས་རིམ་གྱིས་རིམ་པས་ཀྱིས། ས་བོན་ཉིད་ལ་གོས་པར་འགྱུར་ཟེར། གོས་གོན་པ་དེ་ཡིན་ཟེར་ན་ཡང་ནི་རིམ་གྱིས། རིམ་གྱིས་རིམ་པས་ཀྱིས་ཟེར་ཏེ། རིམ་ཚུར་ཉོ་ཡ་གི་རིམ་གྱི་རིམ་པ་ཅིག་ཡོད་རེད་པ། རིམ་པ་དེ་ཡིན་ན་ནི་རས་གུར་དེ་གི་རྒྱུ་རེད་ཡོད་རེད་པ། དེ་ཡིན་ཙང་ནི་རས་ཁོ་རང་རང་གི་གོས་བཟོས་བཞག་ནས་གོན་ན་འགྲིག་གི་རེད་པ་ཟེར། དེ་ཉོ་དགོས་ཡོད་མ་རེད་པ་ཟེར། ས་བོན་ཉིད་ལ་གོས་པར་འགྱུར་ཟེར། དེ་ཡིན་ཙང་ནི་རིམ་པ་དེ་བལྟས་བྱས་ནས་རས་ཉོ་མི་དགོས་པ་བྱས་ནས་རས་ཀྱི་རྒྱུ་གི་ས་བོན་དེ། རས་ཀྱི་རྒྱུ་དེ་ས་བོན་དེ་ཉོས་ནས་གོན་ན་འགྲིག་གི་རེད། དེ་འགྲིག་དགོས་ཡ་ག་རེ་རེད་ཟེར་ན། རས་ཀྱི་རྒྱུ་གི་ས་བོན་དེ་དང་རས་གཉིས་པོ་དེ་ཡིན་ན་རང་བཞིན་གཅིག་པ། རང་བཞིན་གཅིག་པ་ཡིན་པ་ཁྱོད་རང་གིས་ཁས་ལེན་གྱི་འདུག་པ། དེ་ཡིན་ཙང་གོས་གོན་པ་དེ་ཡིན་ཟེར་ན་གོས་ཀྱི་རྒྱུ་གོན་པ་གཅིག་པ་རེད། གོས་ཀྱི་རྒྱུ་གོན་ན་གོས་གོན་པ་གོ་ཆོད་ཀྱི་རེད། ཉིད་ལ་གོས་པར་འགྱུར་ཟེར། འཇིག་རྟེན་རྨོངས་པས་མ་མཐོང་ན། དེ་ཉིད་ཤེས་ཀྱིས་གཞལ་དེ་ཉིད་ཟེར། ད་འཇིག་རྟེན་རྨོངས་པའི་དབང་གིས་མ་མཐོང་བ་ཡིན་ན་དེ་ཉིད། དེ་ཁོ་ན་ཉིད་ཤེས་པས་གཞལ་བ་དེ་ཉིད་ཟེར། ད་འཇིག་རྟེན་རྨོངས་པའི་དབང་གིས་མ་མཐོང་བ་ཙམ་མ་གཏོགས་རྒྱུ་ཡི་གནས་སྐབས་སུ་འབྲས་བུ་རང་བཞིན་དེ་གནས་ཀྱི་གནས་ཡོད་རེད་ཟེར། ཡིན་ན་རྨོངས་པའི་དབང་གིས་མ་མཐོང་བ་རེད་ཟེར་གྱི་འདུག་ན། དེ་ཁོ་ན་ཉིད་ཤེས་པས་དེ་དག་གིས་གཞལ་བ་དེ་ཉིད། ཤེས་ཏེ་འཇིག་རྟེན་ལ་ཡང་ནི། ཡོད་པའི་ཕྱིར་དེ་མཐོང་མ་ཡིན་ཟེར། དེ་ཁོ་ན་ཉིད་མཐོང་མཁན་གྱིས་དེ་དག་གིས་མཐོང་དགོས་ཀྱི་རེད་པ་ཟེར། དེ་ཡིན་ཙང་ནི་འཇིག་རྟེན་ལ་ཡང་ཡོད་པའི་ཕྱིར་དེ་མཐོང་མ་ཡིན། དེ་མཐོང་ཆོག་གི་རེད། མ་མཐོང་རྒྱུ་མཚན་གང་ཡང་མི་འདུག་ཟེར། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བར་མཐོང་བའང་བདེན་མ་ཡིན་ཟེར། འཇིག་རྟེན་དེ་ཚད་མ་མ་རེད། འཇིག་རྟེན་ཚད་མ་མིན་པ་ཡིན་ཙང་དེ་མ་མཐོང་བ་རེད། གསལ་བར་མཐོང་མཁན་དེ་གིས་ཚད་མ་རེད། དེ་མཐོང་གི་རེད། རྒྱུ་ཡི་གནས་སྐབས་སུ་འབྲས་བུ་ཡོད་རེད་ཟེར་གྱི་འདུག་ན། དེ་ཡང་ནི་བདེན་པ་མ་རེད། ཁོ་ཡང་འཁྲུལ་བསྡད་ཡོད་རེད། གསལ་བར་མཐོང་བའང་བདེན་མ་ཡིན། གལ་ཏེ་ཚད་མ་ཚད་མིན་ན། དེ་གཞལ་བརྫུན་པར་མི་འགྱུར་རོ་ཟེར། གལ་ཏེ་ཚད་མ་དེ་ཚད་མ་མ་ཡིན་པ་ཡིན་ན་ནི་དེ་ཡིས་བཞག་པ་དེ་རྫུན་པ་རེད་ཀྱི་རེད། ཚད་མ་དེ་ཚད་མ་མ་ཡིན་པ་ཡིན་པ་ཡིན་ན་ཚད་མ་མ་ཡིན་པ་དེ་ཡིས་བཞག་པ་དེ་རྫུན་པ་རེད་མ་གཏོགས་བདེན་པ་མ་རེད། རྫུན་པ་མི་འགྱུར་རོ་ཟེར། དེ་ཉིད་དུ་ན་སྟོང་པ་ཉིད་བསྒོམས་པ་དེ་ཕྱིར་མི་འཐད་འགྱུར་ཟེར། དེ་ཡིན་ན་དེ་ལྟ་བུ་རྣམ་པར་དཔྱད་པ་དེ་ཡིན་ན་སྟོང་པ་ཉིད་ཁོ་ན་ལ་མ་གཏོགས་མ་འདས་པ་རེད་ཟེར། དེ་ཡིན་ན་སྟོང་པ་ཉིད་དེ་ངེས་པར་དུ་སྒོམ་དགོས་རེད། བསྒོམས་པས་དེ་ཕྱིར་མི་འཐད་འགྱུར་རོ་ཟེར་ཏེ། ངེས་པར་དུ་ཡང་ནི་འཐད་ཀྱི་རེད། སྟོང་པ་ཉིད་བསྒོམས་པ་དེ་ཡིན་ན་འཐད་པ་ཅིག་རེད། མི་འཐད་པ་མ་རེད། བཏགས་པའི་དངོས་ལ་མ་རེག་པ་དེ་ཡིས་དངོས་མེད་འཛིན་མ་ཡིན་ཟེར། བཏགས་པའི་དངོས་པོ། བཏགས་པའི་དངོས་པོ་ལ་མ་རེག་པ་བྱས་བྱས་ནས། བཏགས་པའི་དངོས་པོ་དོན་སྤྱི། དངོས་པོ་གི་དགག་བྱ་གི་དོན་སྤྱི་ལ་མ་རེག་པ་བྱས་བྱས་ནས་དགག་བྱ་དེས་བཀག་པའི་དངོས་མེད་ཆོས་ཉིད་དེ་འཛིན་ཐུབ་ཀྱི་མ་རེད་ཟེར། དེ་ཕྱིར་བརྫུན་པའི་དངོས་གང་ཡིན་དེ་ཡིས་དངོས་མེད་སེལ་བར་མཛོད་ཟེར། རྒྱུ་མཚན་དེ་ཡི་ཕྱིར་ན་བརྫུན་པའི་དངོས་པོ་གང་ཡིན་པ། དཔེར་ན་མྱུ་གུ་ལྟ་བུ་དེ་བརྫུན་པའི་དངོས་པོ་རེད་བ། གང་ཡིན་པ་དེ་དེ་ཡིས་དངོས་མེད་ཟེར་མཁན་དེ་མྱུ་གུ་བཀག་པའི་མེད་དགག་དེ་དེ་ཡང་ནི་རྫུན་མ་རེད། དེ་ཡང་རྫུན་པ་རང་རེད་དེ། ཐ་སྙད་དུ་གྲུབ་པ་ཙམ་རེད་ཟེར་དེ་ཡིན་པ་རེད། ད་བདེན་པར་མ་གྲུབ་པ་རེད། ཆོས་ཅན་བདེན་པར་མ་གྲུབ་པ་བཞིན་དུ་ཆོས་ཉིད་ཡང་བདེན་པར་མ་གྲུབ་པ་རེད་ཟེར་དེ་ཡིན་པ་རེད། དེས་ན་རྨི་ལམ། དེས་ན་རྨི་ལམ་བུ་ཤེས་ལ་དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། དགེ་ཡིན་དེ་ཡང་བརྫུན་པ་ཡིན་ཟེར། དེ་འདྲ་ཡིན་ཙང་ད་རྩོད་པ་དེ་འདྲ་ཞིག་ཡོང་གི་རེད་བ། དངོས་པོ་གི་དེ་ནས་ཆོས་ཅན་དངོས་པོ་དེ་ཡང་བརྫུན་པ་ཡིན་པ་དང་། ད་ག་ནང་བཞིན་བྱས་ན་ཆོས་ཅན་དངོས་པོ་དེ་ལ་བརྟེན་པའི་དངོས་མེད་བདེན་པར་མེད་པ་དེ་ཡང་ཐ་སྙད་དུ་གྲུབ་པ་བརྫུན་པ་ཡིན་པ་ཡིན་ན། དེ་ཡང་བརྫུན་པ་ཡིན་པ་ཡིན་ན། འོ་ན་བདེན་མེད་དུ་རྟོགས་པའི་བློ་དེ་གིས་བདེན་པར་རྟོགས་པའི་བློ་དེ་ལ་ག་འདྲ་སེ་གནོད་ཐུབ་ཀྱི་རེད་ཟེར་ན། གཉིས་ཀ་ཁོ་བརྫུན་པ་ཡིན་པ་བཅས་པ་ཡིན་པ་ཡིན་ན་ནི་ག་འདྲ་སེ་གནོད་ཐུབ་ཀྱི་རེད། གཅིག་གིས་གཅིག་ལ་ག་འདྲ་སེ་གནོད་ཐུབ་ཀྱི་རེད་ཟེར་གྱི་འདུག་ན། དེ་གནོད་ཐུབ་ཀྱི་རེད། རྨི་ལམ་གྱི་གནས་སྐབས་སུ་དང་པོ་བུ་གཅིག་སྐྱེས་པ་རྨི་ལམ་བཏང་བྱས་ནས། ད་བུ་གཅིག་སྐྱེས་སོང་སོ་སོ་རེ་མ་བྱས་ནས་དགའ་བ་སྒོམ། དགའ་བ་བསྒོམས་ནས་བུ་དེ་བདེན་པར་འཛིན་པའི་བདེན་འཛིན་ཅིག་སྐྱེས་པ་རེད་བ། བདེན་འཛིན་ཅིག་སྐྱེས་ནས་ནམ་ཞིག་ཚེ་ན་གཉིད་མ་སད་ཀྱི་བར་རྨི་ལམ་ད་ག་རང་གིས་བུ་དེ་ཤི་བ་རྨི་ལམ་བཏང་སོང་ན། རྨི་ལམ་གྱི་རྨིས་པ་བྱུང་སོང་ན། ཨ་ནི་བུ་ཤི་བའི་རྨི་ལམ་བཏང་པ་དེ་ཡང་རྨི་ལམ་གྱི་རྫུན་པ་རང་རེད། ཁོ་ཤི་བ་དེ་ཡང་རྫུན་པ་རེད། བུ་སྐྱེས་པའི་རྨི་ལམ་བཏང་པ་དེ་ཡང་རྫུན་པ་རེད། རྫུན་པ་གཅིག་གིས་གཅིག་གཉེན་པོ་ལ་འགྲོ་གི་རེད། གཅིག་གིས་གཅིག་འགོག་ཐུབ་ཀྱི་རེད། ཐ་མ་ཨ་ནི་ཤི་བའི་རྨི་ལམ་རྨིས་པ་དེ་གིས་བུ་ཡོད་པར་རྟོགས་པའི་རྣམ་རྟོག་དེ་ནི་འགག་ཐུབ་ཀྱི་རེད། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། དགེ་ཡིན་དེ་ཡང་རྫུན་པ་ཡིན་ཟེར། དེ་གཅིག་གིས་གཅིག་ལ་ནི་གནོད་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཁོ་གཉིས་གཉིས་ཀ་རྫུན་པ་ཡིན་པ་བྱེད་པ་གཅིག་རྐྱང་རེད་ཟེར། རྨི་ལམ་བུ་ཤི་ལ་དེ་མེད་སྙམ་པའི་རྣམ་རྟོག་ནི་ཟེར་ཏེ། དེ་ཡོད་རྣམ་པར་རྟོག་པ་ཡི་ཟེར་ཏེ། བུ་ཡོད་པར་རྟོགས་པའི་རྣམ་པར་རྟོག་པ་དེ་ཡི་གེགས་རེད་བ་ཟེར། དེ་གཅིག་གིས་གཅིག་གེགས་རེད་དེ། ཡིན་ན་གཉིས་ཀ་རྫུན་པ་ཡིན་པ་གཅིག་པ་རེད་ཟེར། དཔེར་ན་སྒྱུ་མའི་གླང་པོ་གིས་སྒྱུ་མའི་གླང་པོ་བཅོམ་པ་དང་གཅིག་པ་ཡིན་པ་རེད། གཉིས་པ། གཉིས་ཀ་ཁོ་སྒྱུ་མའི་གླང་པོ་རེད་དེ། གཅིག་གིས་གཅིག་འཇོམས་པ་བྱས་སོང་ན། ཨ་ནི་སྒྱུ་མའི་གླང་པོ་གིས་སྒྱུ་མའི་གླང་པོ་འཇོམས་པ་རེད་པ། འོ་དེ་དང་གཅིག་པ་རེད་ཟེར། དེ་ཡིན་ཙང་ཨ་ནི་གཉེན་པོ་དང་སྤང་བྱ་ཟེར་མཁན་དེ་ཡང་རྫུན་པའི་རང་བཞིན་གྱིས་རྫུན་པའི་རང་བཞིན་བཅོམ་པ་དང་། རྟོག་པས་བཏགས་པ་ཙམ་གྱིས་གཉེན་པོ་གིས་རྟོག་པས་བཏགས་པ་ཙམ་གྱིས། དེ་ནས་སྤང་བྱ་འཇོམས་པ་མ་གཏོགས་ཞེས་པ་བདེན་པར་གྲུབ་པའི་གཉེན་པོ་གཅིག་གིས་བདེན་པར་མ་གྲུབ་མཁན་གྱི་སྤང་བྱ་འཇོམས་ཡས་དེ་འདྲ་ཡོད་མ་རེད། གཉིས་ཀ་བདེན་མེད་ཡིན་པ་གཅིག་པ་རེད་ཟེར་ཡིན་པ་རེད། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན་ཟེར། དེ་བས་དེ་ལྟར་རྣམ་པར་དཔྱད་པ་དེ་ཡིས་ན་འགའ་ཡང་རྒྱུ་མེད་པ་ཡོད་པ་མ་རེད་ཟེར། སོ་སོའམ་ནི་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན་ཟེར། ད་རྒྱུ་ཟེར་མཁན་དེ་ཡང་སོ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 ་ནས། དཔེར་ན་མྱུ་གུ་སྐྱེ་བ་དེ་ཡིན་ཟེར་ན་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བ་ལ་སོགས་པ་དགོས་ཀྱི་རེད་བ། དེ་སོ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 ་ནས་སྐྱེས་པ་དེ་ཡིན་ཟེར་ན། ཆ་ཤས་རེ་རེ་ནས་སྐྱེས་པ་དེ་ཡིན་ཟེར་ན་ཚོགས་པ་དེ་ཡོད་མ་རེད་ཟེར། གཞན་ནས་འོངས་པའང་མ་ཡིན་ལ་ཟེར། ད་རྒྱུ་ཚོགས་པ་དེ་ཡིན་ཟེར་ན་རྒྱུ་ཚོགས་པ་དེ། ཐོག་མ་བཏགས་ས་དེ་ཡི་སྟེང་དུ་ཡོད་མ་རེད། གཞན་ནས་ཚུར་ཡོང་བ་ཅིག་མ་རེད། གནས་པ་མ་ཡིན་འགྲོ་མ་ཡིན་ཟེར། གནས་པ་ཡང་མ་རེད། འགྲོ་བ་ཡང་མ་རེད། རྨོངས་པས་བདེན་པར་གང་བྱས་ཏེ་ཟེར། རྨོངས་པའི་དབང་གིས་བདེན་པར་མེད་པ་ཅིག་ལ་བདེན་པར་ཞེན་པ་ཅིག་རེད། བདེན་པར་རྟོག་པ་ཅིག་རེད་ཟེར། སྒྱུ་མ་ལས་ནི་ཁྱད་ཅི་ཡོད་ཟེར། དེ་ཡིན་ཙང་སྒྱུ་མའི་རྟ་གླང་དང་ཁྱད་ཅི་ཡོད་མ་རེད། ཁོ་སྒྱུ་མ་རང་རེད། སྒྱུ་མ་དང་གཅིག་པ་གཅིག་རྐྱང་རེད་ཟེར། ཁྱད་ཅི་ཡོད་ཟེར། སྒྱུ་མའི་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་གྲུབ་པ། དེ་ནི་གང་ནས་འོངས་གྱུར་ཅིང་། གང་དུ་འགྲོ་བའང་བརྟག་པར་གྱིས་ཟེར། ད་ས་ཕྱོགས་གཅིག་ན་སྒྱུ་མའི་གླང་པོ་དང་། དེ་ནས་རྟ་ལ་སོགས་པ་དེ་ཚོ་སྤྲུལ་པ་དེ་ཡི་ཚེ་ན། སྤྲུལ་པ་གང་ཡིན་པ་དེ་ནི་རྒྱུ་རྣམས་ཀྱིས་ནི་གང་གྲུབ་པ་ཟེར། རྒྱུ་བདེ་གཤེགས་ལ་སོགས་པ་དེ་ཚོ་ལ་བརྟེན་ནས་སྤྲུལ་པ་དེ་ནི་ག་པ་ནས་ཡོང་བ་རེད། ཕྱི་རོལ་ནས་ཚུར་ཡོང་བ་རེད་པས། ཡང་ན་ནི་གཞན་དུ་མ་ཡོང་བ་བྱས་ནས་ས་ཕྱོགས་དེ་ནས་གསར་པ་བྱུང་བ་རེད། དེ་ནི་གང་ནས་འོངས་གྱུར་ཅིང་། གང་དུ་འགྲོ་བའང་བརྟག་པར་གྱིས་ཟེར། རྒྱུ་མ་འགག་འགྲོ་དེ་ཡང་རྒྱུ་རྐྱེན་ཚོགས་པ་དེ་འགག་པ་དེ་ཡིན་ཟེར་ན་ཁོ་རང་འགག་མ་གཏོགས་ཡང་ས་ཕྱོགས་གཞན་མ་ཅིག་ཏུ་ཕར་ཕྱིན་པ་མ་རེད། རྟ་དང་གླང་པོ་ཆེ་ལ་སོགས་པ་ཚོ་ད་ལྟ་ཡོད་ཀྱི་ཡོད་ཀྱི་ལས་ད་ལྟ་མེད་པ་ཆགས་འགྲོ་རེད། མེད་པ་ཆགས་འགྲོ་བ་མ་གཏོགས་ད་ལྟ་ཡོད་ཀྱི་ཡོད་ཀྱི་ལས་གཞན་མ་ཅིག་ནས་ཕར་འགྲོ་བ་དེ་འདྲ་མ་རེད། གང་དུ་འགྲོ་བའང་བརྟག་པར་གྱིས། གང་ཞིག་གང་ནི་ཉེ་བ་ཡི། མཐོང་གྱུར་དེ་མེད་ནགས་མེད་པ་ཟེར། གང་ཞིག་གང་ལས་ཉེ་བ་ཡིན་ཟེར་ཏེ་རང་དང་ཉེ་བ་དེ་མཐོང་བ་རེད་ཟེར། དེ་མེད་ན་ནི་མཐོང་གི་མ་རེད་ཟེར། སྐྱོ་པོ་གཟུགས་བརྙན་དང་མཚུངས་པ་ཟེར་ད། སྐྱོ་པོ་རྐྱང་རྐྱང་རེད་ཟེར། གང་ག་སྐྱོ་བཞག་མཁན་རྐྱང་རྐྱང་རེད། དེ་གཟུགས་བརྙན་དང་མཚུངས་པ་རེད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལ་བལྟ་བ་དེ་ཡིན་ཟེར་ན་གཟུགས་བརྙན་དང་གཅིག་པ་གཅིག་རྐྱང་རེད་ཟེར། དེ་ལ་བདེན་ཉིད་ཇི་ལྟར་ཡོད་ཟེར། དེ་ལ་དེ་ནི་བདེན་པ་ཉིད་དུ་གྲུབ་པ་དེ་ག་པར་ཡོད་རེད་ཟེར། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད་ཟེར། ད་དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད་ཟེར། ད་དེ་དེ་ཡིན་པ་རེད། ག་རེ་ཟེར་དགོས་ན་ཆོས་དྲན་པ་ཉེར་བཞག་ཟེར་མཁན་དེ་མགོ་ཡིན་པ་རེད། དངོས་པོ་ཡོད་པར་གྱུར་པ་ལ་དཔེར་ན་ང་རང་ཚོ་དངོས་པོ་དེ་སྐྱེས་པ་རེད་བ། འབྲས་བུ་ཟེར་མཁན་དེ་སྐྱེས་པ་རེད་བ། སྐྱེས་པ་ཡིན་ཙང་ཁོ་རང་ཡོད་པ་ཅིག་སྐྱེས་པ་རེད། མེད་པ་ཅིག་གསར་པ་སྐྱེས་པ་རེད། ཡོད་པ་ཡིན་པ་ཡིན་ན་ཨ་ནི་རྒྱུ་ཡི་དགོས་པ་ག་གེ་མི་འདུག་ཁོ་རང་རྒྱུ་མེད་པ་ཡིན་ན་ཁོ་ཡོད་རེད་བ་ཟེར། དེ་ཡིན་ཙང་ཨ་ནི་རྒྱུ་ཡི་དགོས་པ་ག་འདྲ་ཡོད་རེད་ཟེར། ཡོད་དེ་དེ་ནི་མེད་ན་ཡང་ཟེར། དངོས་པོ་དེ་མེད་པ་ཡིན་པ་ཡིན་ན་འབྲས་བུ་དེ་རྩ་བ་ནས་མེད་པ་ཡིན་ན་ཨ་ནི་རྒྱུ་ཁོ་སྐྱེ་ཐུབ་ཀྱི་མ་རེད་བ་ཟེར། མེད་པ་ཞིག་རྩ་བ་ནས་སྐྱེ་ཐུབ་ཀྱི་མ་རེད་བ་ཟེར། མེད་པ་སྐྱེ་ཐུབ་ཡ་ཡོད་མ་རེད། ཡོད་པ་ཡིན་ན་རྒྱུ་ཡི་དགོས་པ་ག་གེ་མི་འདུག་ཟེར། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་བརྗོད་དུ་མེད་ཟེར། རྒྱུ་བརྒྱ་ཕྲག་དཔེར་ན་མང་པོ་ཅིག་རྒྱུ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ཨ་ནི་དངོས་པོ་དེ་མེད་པ་བཟོ་དགོས་སོང་ན་ཡང་དེ་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར། རྒྱུ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་རྒྱུ་ཡིས་ཀྱང་དངོས་པོ་མེད་པར་བརྗོད་དུ་མེད་ཟེར། གནས་སྐབས་དེ་སྔོན་ཇི་ལྟར་ཡིན། གནས་སྐབས་དེ་སྔོན་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན་ཟེར། དངོས་པོ་འགྱུར་བ་གཞན་ཡང་གང་ཞིག་ཡིན་ཟེར། མེད་ཚེ་དངོས་ཡོད་སྲིད་མིན་ན་ཟེར། མེད་པའི་ཚེ་ན་ཨ་ནི་དངོས་པོ་ཡོད་པ་སྲིད་པ་མ་རེད་ཟེར། དངོས་པོ་ཡོད་པ་ནམ་ཞིག་འགྱུར་ཟེར། དངོས་མེད་མེད་པ་ཡིན་ན་དངོས་པོ་ཡོང་མ་རེད་བ། དངོས་པོ་མེད་པ་ཡིན་ན་དངོས་མེད་ཡོང་ཐུབ་ཀྱི་མ་རེད། ཁོ་གཉིས་ཡིན། དངོས་མེད་ཟེར་མཁན་དེ་དངོས་པོ་ལ་བརྟེན་ནས་འཇོག་པ་ཅིག་རེད། དངོས་པོ་ཟེར་མཁན་དེ་དངོས་མེད་ལ་བརྟེན་ནས་འཇོག་པ་ཅིག་རེད་བ། དངོས་པོ་ཡོད་པ་ནམ་ཞིག་འགྱུར་ཟེར། དངོས་པོ་སྐྱེ་བར་མ་གྱུར་པར། དངོས་མེད་དེ་ནི་འབྲལ་མི་འགྱུར་ཟེར། དངོས་པོ་དེ་མ་སྐྱེས་ཀྱི་བར་དུ་དངོས་མེད་དང་ནི་བྲལ་ཐུབ་ཀྱི་མ་རེད་ཟེར། དངོས་མེད་དང་བྲལ་ཐུབ་ཡོད་མ་རེད་ཟེར། དངོས་མེད་དེ་ནི་བྲལ་མི་འགྱུར་ཟེར། དངོས་མེད་དང་ནི་བྲལ་མི་འགྱུར་ཟེར་དགོས་འདྲ་ཅིག་ཡོད་རེད། དངོས་མེད་དང་ནི་བྲལ་མི་འགྱུར་ཟེར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པ་སྐབས་མེད་ཟེར། དངོས་མེད་དང་མ་བྲལ་ན་ཁོ་དངོས་པོ་ཟེར་ནས་ཐ་སྙད་འདོགས་ཡ་ཡོད་མ་རེད་བ། དངོས་མེད་དང་ངེས་པར་དུ་བྲལ་དགོས་རེད་བ། དངོས་པོའང་མེད་པར་བརྗོད་མིན་ཏེ་ཟེར། རང་བཞིན་གཉིས་སུ་ཐལ་འགྱུར་ཞིང་ཟེར། དངོས་པོ་དེ་ཡང་ནི་མེད་པར་འགྱུར་བ་མ་རེད། རང་བཞིན་གཉིས་སུ་ཐལ་འགྱུར་ཞིང་ཟེར། དངོས་པོ་དེ་མེད་པར་འགྱུར་བ་ཡིན་ན་ནི་རང་བཞིན་མི་འདྲ་གཉིས་སུ་ཐལ་འགྲོ་གི་རེད་ཟེར། དེ་ལྟར་འགག་པ་ཡོད་མིན་ཕྱིར། དངོས་པོ་ཡོད་མིན་དེ་ཡི་ཕྱིར་ཟེར། འགག་པ་ཡང་ཡོད་པ་མ་རེད། དངོས་པོ་ཡང་ཡོད་པ་མ་རེད་ཟེར། དེ་ཡི་ཕྱིར་ན་འགྲོ་བ་དེ་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད་ཟེར། འགྲོ་བ་དེ་དག་ཐམས་ཅད་མ་སྐྱེས་པའི་རང་བཞིན་རེད། མ་འགགས་པའི་རང་བཞིན་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། ཆུ་ཤིང་བཞིན་དུ་སྙིང་པོ་མེད་ཟེར། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ན་ཁྱད་པར་མེད་ཟེར། དེ་ཡི་ཚེ་ན་ནི་རང་བཞིན་གྱིས་རྣམ་པར་དཔྱད་པ་དེ་ཡི་ཚེ་ན་མྱ་ངན་ལས་འདས་པ་དང་འཁོར་བ་གཉིས་པོ་དེ་ལ་ཡང་དེ་ནི་ངོ་བོ་དབྱེར་མེད་རེད། འཁོར་བ་ལ་སྡུག་བསྔལ་མྱོང་བ་དང་མྱ་ངན་ལས་འདས་པའི་བདེ་བ་མྱོང་བ་ལ་སོགས་པ་དེ་ཚོ་ཡང་རང་བཞིན་དབང་དུ་བྱས་པ་ཡིན་ན་གཉིས་ཀ་ཡོད་མ་རེད། ཐ་སྙད་ཙམ་དུ་ཡོད་རེད་མ་གཏོགས་གཞན་ཡོད་མ་རེད། མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ན་ཁྱད་པར་མེད་ཟེར། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོགས་པ་ཅི་ཡོད་ཤུགས་ཅི་ཡོད་ཟེར། དེ་ལྟར་ཡང་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མ་གྲུབ་དཔྱད་པ་དེ་ཡི་ཚེ་ན་རང་བཞིན་གྲུབ་པའི་སྟོང་པ་རེད་བ། སྟོང་པའི་དངོས་པོ་དེ་ལ་ནི་དེ་ཐོགས་པ་ག་རེ་ཡོད་རེད་ཟེར། ཐོགས་པ་དེ་ཤོར་ཡ་ག་རེ་ཡོད་རེད་ཟེར། གང་གིས་རིམ་གྲོ་བྱས་པའམ། ཡོངས་སུ་བརྙས་པའང་ཅི་ཞིག་ཡོད་ཟེར། མི་གཞན་གྱིས་རང་ལ་རིམ་གྲོ་བྱས་པ་ལ་སོགས་པ་ཡ་ག་རེ་ཡོད་རེད་ཟེར། མི་གཞན་གྱིས་རང་ལ་བརྙས་བཅོས་བྱས་པ་ལ་སོགས་པ་བརྙས་པ་ལ་སོགས་པ་དེ་ཚོ་བྱས་པ་ཡིན་ནའི་ག་རེ་ཡོད་རེད། ཁོ་སྟོང་པ་ཉིད་རེད་བ། སྟོང་པ་ཉིད་རང་རེད། མེད་པ་རང་རེད་མ་གཏོགས་ཁོ་གང་ཡང་དགའ་ཡ་ཅིག་དང་སྡུག་ཡ་ཅིག་ག་གེ་ཡོད་མ་རེད་ཟེར། བདེ་བའམ་སྡུག་བསྔལ་གང་ལས་ཡིན་ཟེར། རང་ལ་བདེ་བ་མྱོང་བ་དང་སྡུག་བསྔལ་དེ་ཡང་གང་ལས་ཡིན་དེ་ཡོད་མ་རེད་ཟེར། མི་དགར་ཅི་ཡོད་དགར་ཅི་ཡོད་ཟེར། ད་མི་དགའ་བ་ཡང་ཡོད་དགོས་ཀྱི་མ་རེད། དགའ་བ་ཡང་ཡོད་དགོས་ཀྱི་མ་རེད་ཟེར། སྟོང་པ་ཉིད་བསམ་བློ་བཏང་པ་ཡིན་ན་གང་ག་བས་བདེན་པར་མ་གྲུབ་པ་ཤ་སྟག་རེད། རྫུན་པ་སྒྱུ་མ་ལྟ་བུ་ཤ་སྟག་རེད། དེ་ཉིད་དུ་ནི་བརྩད་བཅད་ན། གང་ཞིག་སྲེད་ཅིང་གང་ལ་སྲེད་ཟེར། དེ་ཉིད་དུ་ནི་བརྩད་པ་དེ་ཡིན་ན་གང་ཞིག་སྲེད་ཅིང་གང་ལ་སྲེད་ཟེར། དེ་ནས་སྲེད་པ་ཟེར་མཁན་དེ་འདོད་ཆགས་ཟེར་མཁན་དེ་གང་ལ་སྲེད་ནས་བྱུང་བ་རེད། གང་ཞིག་ནི་སྲེད་པ་རེད། བཅད་ན་གསོད་པའི་འཇིག་རྟེན་འདི། གང་ཞིག་དེ་ནི་འཆི་འགྱུར་ཏེ་ཟེར། བཅད་པ་དེ་ཡིན་ཟེར་ན་ཐོག་མར་གསོད་པའི་ཡ་གཅོད་མཁན་གང་གསོད་མཁན་དེ་ཡང་ག་པར་ཡོད་རེད། འཇིག་རྟེན་དེ་ག་པར་ཡོད་རེད། ཨ་ནི་རྗེས་མ་འཆི་བའི་དེ་ཡིན་ཟེར་ན་འཆི་མཁན་གྱི་གང་ཟག་དེ་ག་པར་ཡོད་མ་རེད་ཟེར། བཅད་པ་དེ་ཡིན་ཟེར་ན་རྙེད་ཀྱི་ཡོད་མ་རེད་ཟེར། གང་ཞིག་དེ་ནི་འཆི་འགྱུར་ཏེ་ཟེར། འབྱུང་འགྱུར་གང་ཡིན་འབྱུང་འགྱུར་གང་ཟེར། འབྱུང་འགྱུར་མ་འོངས་པ་ན་འབྱུང་འགྱུར་གང་ཡིན་པ་དེ་ཡང་ཡོད་མ་རེད་ཟེར། བཅད་པའི་ཟེར་ན་བྱུང་ཚར་མཁན་དེ་ཡང་བཅད་པའི་ཟེར་ན་ཡོད་མ་རེད་ཟེར། གཉེན་དང་བཤེས་ཀྱང་གང་ཞིག་ཡིན་ཟེར། རང་གི་གཉེན་དང་བཤེས་ལ་སོགས་པ་དེ་ཚོ་ཡང་ག་པར་ཡོད་མ་རེད་ཟེར། ཐམས་ཅད་ནམ་མཁའ་འདྲ་བ་ནི་ཟེར། ཐམས་ཅད་ནམ་མཁའ་སྟོང་པ་དང་གཅིག་པ་གཅིག་རྐྱང་རེད་ཟེར། བདག་དགྲས་ཡོངས་སུ་བཟུང་བར་བགྱི་ཟེར། བདག་ཉིད་བདེ་བར་འདོད་རྣམས་ནི། འཐབ་དང་དཀྲོག་པའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད་ཟེར། དེ་འདྲ་ཡིན་ཙང་ཆོས་ཐམས་ཅད་རྣམ་པར་དཔྱད་པ་དེ་ཡིན་ཟེར་ན་རང་དང་གཞན་ཟེར་མཁན་དེ་ཡང་དཔྱད་ནས་རྙེད་རྒྱུ་ཅིག་རྩ་བ་ནས་ཡོད་མ་རེད་ཟེར། དེ་ཡིན་ཙང་བདག་དང་འདྲ་བ་བྱས་ནས་སེམས་ཅན་ཐམས་ཅད་ཡོངས་སུ་བཟུང་ན་བཟུང་ཐུབ་པ་ཅིག་རེད། བདག་དང་གཞན་ཟེར་མཁན་དེ་ངོ་མ་བྱེད་ཀྱི་ཡིན་ན། རྣམ་པར་དཔྱད་པ་དེ་ཡིས་ཟེར་ན་སྙིང་རྗེ་མེད་པ་ཡིན་ཙང་གཞན་ལ་ཡང་བདག་ཏུ་བཟུང་ནས་བདག་དང་འདྲ་བ་བྱས་ནས་གཅེས་པར་བཟུང་གི་ཡིན་ན་བྱེད་ཆོག་གི་ཅིག་རེད་ཟེར། རང་ལ་ཡང་གཞན་ནང་གཞན་ཡལ་བར་དོར་བའི་ནང་བཞིན་བྱས་ན་ཡལ་བར་དོར་གྱི་ཡིན་ན་གོམས་བཅུག་གི་ཡིན་ན་གོམས་རྒྱུ་ཡོད་པ་ཅིག་རེད་ཟེར། བདག་ཉིད་བདེ་བར་འདོད་རྣམས་ནི། འཐབ་དང་དཀྲུག་པའི་རྒྱུ་དག་གིས་ཟེར། ད་རང་ཉིད་བདེ་བར་འདོད་བྱས་ནས་རང་གཅེས་འཛིན་གྱི་དབང་གིས་དེ་ནས་མི་གཞན་ལ་འཐབ་པ་དང་། ཡང་ན་ནི་དཀྲུག་པའི་དགའ་བ་གི་རྒྱུ་དག་གིས་རབ་ཏུ་འཁྲུག་དང་དགའ་བར་བྱེད་ཟེར། ནི་འཐབ་པ་དང་འཐབ་པའི་དབང་གིས་རབ་ཏུ་འཁྲུག་པ་དང་། ཡང་ན་དཀྲུག་པའི་གི་རྒྱུ་བྱེད་པ་ལ་དེ་ནི་རང་གིས་དགའ་བར་བྱེད་པ་དང་། མྱ་ངན་འབད་རྩོལ་རྩོད་པ་དང་ཟེར། མྱ་ངན་བྱེད་པ་དང་འབད་རྩོལ་ཆེན་པོ་བྱེད་པ་དང་། གཞན་དང་ཕན་ཚུན་དུ་རྩོད་པ་དང་། ཕན་ཚུན་གཅོད་པ་དང་ཕན་ཚུན་བསད་རེས་བྱེད་པ་ལ་སོགས་པ་དང་། ཕན་ཚུན་འབད་པ་དང་། དེ་ནས་སྡིག་པ་དག་གིས་ནི། སྡིག་དག་གིས་ནི་ཚེགས་ཆེན་ཚོགས་ཟེར། སྡིག་པ་མང་པོ་བྱས་བྱས་ནས་ད་ལྟ་ཡི་བར་དུ་ནི་དཀའ་ལས་ཆེན་པོ་བརྒྱབ་བྱས་ནས། དཀའ་ལས་ཆེན་པོ་བརྒྱབ་བྱས་ནས་སྡུག་བསྔལ་དེ་དག་མྱོང་བ་རེད་ཟེར། བདེ་འགྲོར་ཡང་དང་ཡང་འོངས་ཏེ་བདེ་བ་མང་པོ་སྤྱད་བྱས་ནས་ཟེར། སྐབས་འགའ་ཞིག་འགའ་ཞིག་ལ་བསོད་ནམས་ཉིན་མོ་སྐར་མ་ཙམ་ཅིག་བསགས་བྱས་ནས་བདེ་འགྲོ་གྱི་བདེ་བ་མྱོང་བའི་མི་ཡི་ལུས་རྟེན་དང་ལྷ་ཡི་ལུས་རྟེན་དེ་འདྲ་ཡང་མང་པོ་ཅིག་མྱོང་ཚར་བ་རེད་ཟེར། སྡུག་བསྔལ་ཡང་མང་པོ་ཅིག་མྱོང་ཚར་བ་རེད་ཟེར། ཡིན་ན་ཡང་བདེ་བ་མྱོང་བ་དེ་ལ་ཡང་ཆ་བཞག་ག་ཡང་ཡོད་མ་རེད་ཟེར། ཁོ་ལ་རྟག་བརྟན་གྱི་བདེ་བ་ཅིག་མ་རེད་ཟེར། བདེ་འགྲོའི་སྐྱེ་བ་ལེན་བྱས་ནས་བདེ་བ་མང་པོ་ཅིག་སྤྱད་པ་རེད་དེ། སྤྱད་པ་དེ་ཡང་རྨི་ལམ་དང་འདྲ་བ་ཅིག་རེད། ཁོ་ཤི་ནས་ངན་སོང་གི་སྡུག་བསྔལ་མྱོང་དགོས་ཡོད་དེ། འགྲོ་དགོས་ཡོད་ཀྱི་རེད་ཟེར། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་ཟེར། ཤི་ནས་དེ་ནས་ངན་སོང་གི་སྡུག་བསྔལ་དེ་ཡིན་ན་ཡུན་རིང་པོ་ཞེ་དྲག་རེད། སྡུག་བསྔལ་དེ་བཟོད་གླགས་མེད་པ་ཅིག་རེད་ཟེར། དེ་ནང་མར་ལྷུང་དགོས་རེད་ཟེར། སྲིད་པ་ན་ནི་གཡང་ས་མང་ཟེར། ད་འཁོར་བ་ནང་བསྡད་ཚར་རྗེས་ཅིག་དེ་ལ་གཡང་ས་མང་པོ་ཞེ་དྲག་ཡོད་རེད་ཟེར། ག་པ་ག་ས་གཡང་ཅན་ཅིག་རེད། མར་ཟག་ཆོག་ཡས། མར་ཟག་ཆོག་ཆོག་ཅིག་བསྡད་དེ་ཡོད་རེད་ཟེར། གང་ག་ངན་སོང་གི་གཡང་ཁ་ཆེན་པོ་དེ་འདྲ་ལ་བསྡད་དེ་ཡོད་རེད་ཟེར། དེ་ནི་དེ་ཉིད་མེད་དེ་འདྲ་ཟེར། དེ་ནི་དེ་ཉིད་དེ་ཁོ་ན་ཉིད་དུ་མེད་པ་རེད་ཟེར། དེ་ཉིད་འདྲ་ཟེར། དེ་ཡང་ཕན་ཚུན་འགལ་བ་ན། སྲིད་ན་དེ་ཉིད་དེ་འདྲ་མེད་ཟེར། དེ་ནི་ཕན་ཚུན་རྣམ་པར་སྤངས་པའི་འགལ་བ་ཅིག་རེད་ཟེར། དེ་ཡིན་ཟེར་ན་དེ་ནི་འཁོར་བ་ལ་དེ་ཁོ་ན་ཉིད་དེ་དང་འདྲ་བ་ཅིག་ཡོད་པ་མ་རེད་ཟེར། དེ་ཡང་དཔེ་མེད་མི་བཟད་པས་ཟེར། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེ་ནི་དེ་ལྟར་གཏོང་ཆུང་ཞིང་། དེ་ནི་ཚེ་ཡང་ཐུང་བ་ཉིད་ཟེར། དེ་ཡང་གསོད་དང་ནད་མེད་ཀྱིས་ཟེར། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས་པ་དེ་ལྟ་བུ་ནི། གཏོང་ཆུང་བ་དང་། དེ་ནི་ཚེ་ཡང་ཐུང་ཐུང་ཅིག་མ་གཏོགས་མེད་པ་དང་། དེ་ཡང་ནི་གསོད་པ་དང་ནད་མེད་པ་དང་བྱེད་པ་དང་བཀྲེས་ན་ངལ་བ་དང་། དེ་ནི་ངལ་བ་མང་པོ་ཡོད་པ་དང་། འཚེ་བ་དེ་བཞིན་དུ་གཞན་གྱིས་འཚེ་བ་དང་། བྱེད་དང་དཀྲུག་པ་དོན་མེད་ཀྱིས་ཟེར། ཚེ་འདི་དོན་མེད་མྱོང་འདའ་ཡིས་ཟེར། དེ་ནས་དོན་མེད་རྐྱང་རྐྱང་བྱས་ནས་ཚེ་མང་པོ་ཅིག་འདའ་སོང་སོང་། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ་ཟེར། དེ་ཡང་རྣམ་དབྱེ་གོམས་པ་ནི་ཟེར། རྣམ་པར་དཔྱོད་པ་དེ་ཡིན་ན་ཧ་ཅང་ནས་རྙེད་དཀའ་བ་ཅིག་རེད་ཟེར། དེ་ལྟ་བུ་དེ་ཁོ་ན་ཉིད་དང་། དེ་ལྟ་བུ་ལ་དཔྱོད་པ་དེ་ཡིན་ན་ཧ་ཅང་ནས་རྙེད་དཀའ་བ་ཅིག་རེད་ཟེར། དེ་ཡང་རྣམ་གཡེང་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད་ཟེར། དེ་རྣམ་གཡེང་ལ་གོམས་ཤུགས་ཆེ་དྲགས་ཡོད་དབང་གིས་དེ་ལྡོག་པའི་ཐབས་དེ་ཧ་ཅང་ནས་རྙེད་དཀའ་བ་ཅིག་རེད། ཡོད་མ་རེད་ཟེར། དེ་ཡང་ངན་སོང་ཆེན་པོ་ནི། ལྟུང་ཕྱིར། བདུད་ནི་རྩོད་པར་བྱེད་ཟེར། ད་ངན་སོང་ཆེན་པོ་ལ་མར་ལྷུང་བའི་ཆེད་དུ། མར་ལྷུང་བའི་ཆེད་དུ་ནི་བདུད་ནི་དུས་རྟག་ཏུ་བརྩོན་འགྲུས་ཆེན་པོ་བྱེད་ཡོད་རེད། བརྩོན་འགྲུས་ཆེན་པོ་བྱེད་ཅིང་སེམས་ཅན་ངན་སོང་དུ་མར་ལྟུང་ཡས་ཀྱི་ཐབས་ཤེས་འབད་རྩོལ་རྣམ་པ་སྣ་ཚོགས་ཤིག་བྱེད་ཡོད་རེད་ཟེར། དེ་ནི་ལོག་པའི་ལམ་མང་ཞིང་ཟེར། ཐེ་ཚོམ་ལས་ཀྱང་བྱ་དཀའ་སྟེ་ཟེར། ལོག་པའི་ལམ་ཧ་ཅང་ནི་མང་པོ་ཡོད་རེད་ཟེར། འཁོར་བ་ནང་བསྡད་ཚར་སོང་ན་ནི་ལོག་པའི་ལམ་དང་འཁྲིད་ཡས་མང་པོ་ཡོད་རེད་ཟེར། དེ་ནས་དེ་ཁོ་ན་ཉིད་ཀྱི་ཆོས་ཀྱི་དོན་ལ་ཐེ་ཚོམ་ལས་ཡང་བྱ་བ་དེ་ཡང་དཀའ་བ་རེད་ཟེར། དེ་ལ་ཡང་ཐེ་ཚོམ་ཟ། དེ་ལ་ཡང་ཐེ་ཚོམ་ཟ་བྱས་ནས་ནི་དེ་ལ་བྱ་བ་དེ་ཧ་ཅང་ནི་དཀའ་པོ་རེད་ཟེར། སླར་ཡང་དལ་བ་རྙེད་དཀའ་ཞིང་ཟེར། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ་ཟེར། སངས་རྒྱས་འབྱུང་བ་དེ་དཀའ་བ་བྱས། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་ཧོ་སྡུག་བསྔལ་བརྒྱུད་མར་བརྒྱུད་པར་འགྱུར་ཟེར། དེ་དག་ཐམས་ཅད་གང་ག་དཀའ་བ་ཡིན་ཟེར་ཙང་དེ་ནས་ཨེ་མ་ཧོ་དེ་ནི་རྗེས་མ་ཡིན་ནའི་སྡུག་བསྔལ་ནས་སྡུག་བསྔལ་བརྒྱུད། སྡུག་བསྔལ་ནས་སྡུག་བསྔལ་བརྒྱུད་ཡས་ཅིག་མ་གཏོགས་བདེ་བ་ནས་བདེ་བ་བརྒྱུད་ཡས་དེ་ཡིན་ན་ཧ་ཅང་ནི་ཁག་པོ་ཞེ་དྲག་རེད་ཤག་དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོ་གནས་དེ་དག་སྐྱེ་བོ་མྱ་ངན་བྱ་བར་འོང་ཟེར། དེ་ལྟ་བུ་ཤིན་ཏུ་སྡུག་བསྔལ་ཡི་གེ་ཡི་གེ་གཅིག་ལས་རང་གི་སྡུག་བསྔལ་དེ་མི་མཐོང་བ་ཅིག་བྱས་ནས། འཁོར་བ་པའི་སེམས་ཅན་ནང་བཞིན་སྡུག་བསྔལ་ཆུ་བོ་གནས་དེ་དག་ལ་ཀྱེ་ཧོ་ཟེར་ནས་སྨྲེ་སྔགས་འདོན་ནས་མྱ་ངན་བྱེད་དགོས་པ་རེད། སྡུག་བསྔལ་མྱོང་དགོས་ཀྱི་རེད་ཟེར། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མེར་འཇུག་པ་ཟེར། ད་མུ་སྟེགས་པའི་གྲུབ་མཐའ་ཡོང་གི་འགའ་ཞིག་ཡང་ནས་ཡང་དུ་ཆུ་ལ་ཁྲུས། ཡང་ནས་ཡང་དུ་མེ་ལ་འཇུག་པ། འོ་དེ་འདྲ་བྱེད་ཀྱི་རེད་པ་ཟེར། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་བདེ་ལོ་ཞེས་ཟེར། དཔེར་ན་དོང་ཙེ་གསུམ་པ་དེ་འདྲ་ནང་ལ་ཡང་དེ་ནས་ཐར་པ་ཐོབ་པའི་ཆེད་དུ་མཆོང་ཡག་དང་། རང་གི་ལུས་ལ་མེ་ལྔ་བཏབ་པ་ཟེར། མེ་བཙུགས་བྱས་ནས་སྡུག་བསྔལ་མྱོང་ཡག་དང་། རང་གི་ལུས་ལ་ལྕགས་སྲེག་ལ་སོགས་པ་དེ་ཚོ་བཏབ་བྱས་ནས་ཐར་པ་ཐོབ་པའི་ཆེད་དུ་ནི་སྡུག་བསྔལ་མྱོང་ཡག་འདྲ་མི་དང་། ཡང་ན་ནི་མེ། མེ་འབར་བའི་མེ་དཔུང་གི་དབུས་སུ་རང་ཉིད་དེ་མེ་སྲེག་བཏང་བྱས་ནས་སྡུག་བསྔལ་དེ་བཟོད་པར་བྱེད་བྱས་ནས་བདེ་བ་ལ་སློང་དགོས་རེད་ཟེར། དེ་ལྟར་རྒ་དང་འཆི་མེད་པ་བཞིན་དུ་སྤྱོད་པའི་གནས་རྣམས་ལ་དང་པོ་ཉིད་དུ་སེམས་བསྐྱེད་ནས་ངན་སོང་ལྷུང་བ་མི་སྲིད་འོང་ཟེར། དེ་ལྟར་རྒ་བ་དང་འཆི་བ་མེད་པ་བཞིན་དུ་སྤྱོད་པའི་གནས་རྣམས་ལ་དང་པོ་ཉིད་དུ་སེམས་བསྐྱེད་ནས་ངན་སོང་ལྷུང་བ་མི་སྲིད་འོང་ཟེར། དེ་ལྟར་ག་ཚོད་ལས་ཀ་བྱས་ནས་དཀའ་བ་ག་ཚོད་སྤྱོད་དེ་ཡིན་ན་ཡང་ནི་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་ཁོ་བདེ་བ་སྡུག་བསྔལ་ལས་ཡར་ཐར་བྱས་ནས་ཐར་པའི་བདེ་བ་ཟེར་མཁན་དེ་དུས་ནམ་ཡང་ཡོང་བ་མ་རེད། དེ་ལྟར་སྡུག་བསྔལ་མི་གདོང་ལ། དེ་ལྟར་སྡུག་བསྔལ་མི་གདོང་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི་ཟེར། དེ་ལྟ་བུ་སྡུག་བསྔལ་གྱི་ནི། སྡུག་བསྔལ་གྱི་མེ་གདོང་བར་བྱེད་པའི་དེ་ནི་བསོད་ནམས་སྤྲིན་ལས་བྱུང་བའི། བསོད་ནམས་སྤྲིན་ལས་ལེགས་པར་བྱུང་བའི་དེ་རང་གི་བདེ་བ་ཚོགས་བསྐྱེད་ཅིང་ཟེར། སྡུག་བསྔལ་དེ་ནི་མེ་གདོང་གིན་གདོང་གིན་བྱས་ནས་ནི་སྐབས་འགའ་ཞིག་འགའ་ཞིག་ལ་བསོད་ནམས་པས་ཏོག་ཙམ་ཏོག་ཙམ་ཅིག་བསགས་བྱས་ནས་དེ་གི་བདེ་བ་ཚོགས་དང་བཅས་པའི་སྒོ་ནས་ནི་ཞི་བྱེད་པ་ནི་ནམ་ཞིག་འགྱུར་ཟེར། ཞི་བྱེད་པ་དག་ནམ་ཞིག་འགྱུར་ཟེར། འོ་དེ་ཟེར་ན་ནི་བསོད་ནམས་མང་པོ་ཅིག་བསགས་བྱས་ནས་ནམ་ཞིག་ཟེར་ན་ནི་སྡུག་བསྔལ་དེ་དག་ཞི་བར་བྱེད་ཐུབ་ཀྱི་རེད། གལ་ཏེ་བདག་དེ་ལྟ་བུ་ནམ་ཞིག་ལ་འགྱུར་གྱི་རེད་ཟེར་ན་སྨོན་ལམ་བཏབ་དགོས་རེད་ཟེར། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ་ཟེར། དམིགས་པ་མེད་པ་ཟེར་མཁན་དེ་དེ་ཡིན་མི་འདྲ་དང་བ། ང་ཚོ་ད་ལྟ་8000་དང་དེ་ནས་ཉི་ཁྲི་དེ་ཚོ་ན་དམིགས་པ་ནི་དུག་དང་བཅས་པའོ། དམིགས་པ་ནི་ཟུག་རྔུ་དང་བཅས་པའོ། དམིགས་པ་ནི་སྡུག་བསྔལ་དང་བཅས་པའོ་ཟེར་གི་མང་པོ་ཞིག་འདུག་ཨང་། དམིགས་པ་ཟེར་མཁན་དེ་དུག་དང་བཅས་པ་རེད། ཟུག་རྔུ་དང་བཅས་པ་རེད་ཟེར། བྱས་ཙང་དམིགས་པ་མེད་པའི་ཚུལ་དུ་ཟེར་ཏེ་དམིགས་པ་མེད་ཟེར་ཏེ་ག་རེ་ཟེར་ན། དམིགས་པ་དེ་གཞི་གང་ལ་ཆོས་ཅན་གང་ལ་དམིགས་པ་ཡིན་ན་ཡང་ཆོས་ཅན་དེ་ཉིད་ལ་དམིགས་བྱས་ནས་དཔྱད་པ་བྱས་པ་དེ་ཟེར་ན་དམིགས་པ་དེ་མེད་པ་ཅིག་ཆགས་འགྲོ་གི་རེད་བ། ས་དམིགས་པ་མེད་ཚུལ་དུ་ཟེར། དམིགས་པ་མེད་པའི་ནམ་ཞིག་དམིགས་པ་མེད་ཚུལ་དུ་གུས་པས་བསོད་ནམས་ཚོགས་བསགས་ཏེ་ཟེར། དེ་ནི་དམིགས་པ་མེད་པའི་ཚུལ་དུ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ནས་དམིགས་པས་ཕོངས་པར་གྱུར་རྣམས་ལ་སྟོང་པ་ཉིད་ནི་སྟོན་པར་འགྱུར་ཟེར། དམིགས་པས་ཕོངས་པར་གྱུར་རྣམས་ལ་ཟེར། དམིགས་པས་ག་རེ་ཕོངས་བཅུག་པ་རེད་ཟེར་ན། དམིགས་པ་དེ་ལ་དམིགས་པའི་དབང་གིས་དམིགས་པ་བདེན་པར་བཟུང་བ་རེད་བ། གང་ལ་དམིགས་པ་ཡིན་ནའི་ཁོ་བདེན་གྲུབ་ཀྱི་དམིགས་པ་ཅིག་མ་གཏོགས་བདེན་པར་དམིགས་པ་ཅིག་ནི་དམིགས་པ་དམིགས་ཐུབ་མ་རེད་བ། དེ་ཡིན་ཙང་དམིགས་པ་གང་ལ་དམིགས་པ་ཡིན་ན་ཡང་དམིགས་པ་དེས་ཕོངས་པ་རྐྱང་རྐྱང་རེད་ཟེར། སེམས་ཅན་ཐམས་ཅད་དམིགས་པའི་དབང་གིས་ཕོངས་ནས་ནི་ངན་སོང་དུ་མར་ལྷུང་བར་བྱེད་པ་རེད་ཟེར། ས་དམིགས་པས་ཕོངས་པར་གྱུར་རྣམས་ལ་སྟོང་པ་ཉིད་ནི་སྟོན་པར་བགྱིད་ཟེར། དེ་ལ་གཉེན་པོ་ག་རེ་སྒོམ་དགོས་རེད་ཟེར་ན། དམིགས་པས་ཕོངས་པར་གྱུར་ནས་ཁྱེད་ཚོ་ལ་སྟོང་པ་ཉིད་བསྟན་དགོས་རེད། སྟོང་པ་ཉིད་བསྟན་བྱས་ནས་ནི་དམིགས་པ་མེད་པའི་ཚུལ་དུ་ཚོགས་བསགས་བྱས་ནས་ནི་ཐར་པ་ཐོབ་ཀྱི་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དགུ་པའོ་ཟེར། ད་དེ་ལེའུ་དགུ་པ་བར་དུ་བཞག་ནས་ད་སོང་། དེ་ནི་བསྔོ་བ་ཡི་ལེའུ་ཟེར་མཁན་དེ་ཡིན་པ་རེད། ད་བསྔོ་བ་ལེའུ་དེ་དང་། གོང་དུ་དེ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་གཉིས་པོ་དེ་ཡིན་ན། སྤྱིར་དེ་ནི་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་ཁོངས་སུ་གཏོགས་པ་ཡིན། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་དམིགས་བསལ་ཁོ་རང་ལོགས་སུ་མེད་པ་ཡིན་ཙང་དེ་གཉིས་པོ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཁོངས་སུ་གཏོགས་པ་དང་། དེ་ཡང་དེ་ནི་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དེ་ནང་བཞིན་བྱས་ནས་དེ་ནི་ཐོག་མར་དགེ་བའི་ཀུན་སློང་བཟང་པོ། ཐོག་མར་ནི་གལ་ཆེ་བའི་གི་ཀུན་སློང་བཟང་པོ་དགོས་པ་དེ་བྱང་ཆུབ་ཀྱི་སེམས་ཀྱི་ལེའུ་དེ་གིས་ནི་བསྟན། ཕན་ཡོན་བསྟན་པའི་ལེའུ་དེས་བསྟན། ད་ཐ་མར་དགེ་བའི་དེ་ཡིན་ན་བསྔོ་བ་དེ་ནི་ལེའུ་དེ། ད་རང་གི་དུས་གསུམ་དུ་བསགས་པའི་དགེ་རྩ་དང་། ལྷག་པར་དུ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་བརྩམས་པའི་དགེ་རྩ་ཚང་མ་ཐམས་ཅད་དེ་ནི་གནས་སྐབས་དང་མཐར་ཐུག་གི་རྒྱུ་ཚང་མ་ཐམས་ཅད་ནི་བསྔོ་བའི་དེ་ཡིན་ན་ནི་ཐ་མ་ཐ་མ་གི་ལེའུ་བསྔོ་བའི་ལེའུ་ཟེར་ཏེ་དེ་སྐབས་སུ་བསྟན། ད་ད་རེས་བསྔོ་བ་ལེའུ་དེ་ད་ཐ་མར་དགེ་བའི་ཕྱིར་ནི་བསྔོ་བ་ལེའུ་དེ་བཤད་པའི་སྐབས་སུ་བབ་པ་ཡིན། ད་དེ་ལ་ཡང་ཁ་སང་ང་ཚོ་དགའ་ལྡན་ལྷ་བརྒྱ་མ་ཁྲིད་བྱས་བྱས་ནས་ཡོན་ཏན་གཞིར་གྱུར་མ་གི་ཚིག་ཁ་ཤས་ཀྱི་གཞུག་གུ་བཞག་བཞག་ཡོད་རེད། ད་དེ་སྔོན་ལ་དེ་མར་ཀློག་བྱས་ནས་དེ་ཕར་རྫོགས་བཅུག་ནས། དགའ་ལྡན་ཡོན་ཏན་གཞིར་གྱུར་མ་དེ་ཏོག་ཙམ་ཅིག་ལྷག་བསྡད་ཡོད། ད་དེ་ཡོན་ཏན་གཞིར་གྱུར་མ་དང་ད་སྤྱོད་འཇུག་དང་ཁ་སང་ལམ་གཙོ་གི་རྩ་ཚིག་ཨོ་དེ་ཚོ་བྱས་ནས་ལམ་དང་ཁྲིད་གོ་ཆོད་པ་བྱས་ནས་ཏོག་ཙམ་ཕེབས་པ་རེད། དེ་ཡིན་ཙང་ད་ཡོན་ཏན་གཞིར་གྱུར་མ་ཏོག་ཙམ་ལས་དེ་ཡོད་དེ་ཁ་སང་ཐུན་མོང་ལམ་སྦྱོང་ཡན་ཆད་དེ་ཡིན་ན་གང་ག་ཚར་བ་བྱས་ནས་བཤེས་གཉེན་བསྟེན་ཚུལ་དང་ད་ག་ནང་བཞིན་བྱས་ནས་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་དང་། ཨ་ནི་དེའི་འོག་ལ་འཁོར་བ་གི་སྡུག་བསྔལ་དང་། ཨ་ནི་བྱང་ཆུབ་ཀྱི་སེམས། དེ་ནས་རྒྱལ་སྲས་ཀྱི་སྤྱོད་པ་སློབ་ཚུལ། ལྷག་པར་དུ་ཡང་དེ་ནས་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འབྲེལ་བའི་ལ་སློབ་ཚུལ་ཟེར་དེ་བར་དུ་བཞག་ནས། ད་ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན་ཟེར་ཏེ་དེ་བཞག་དེ་ཡང་དེ་ནས་སྤྱོད་འཇུག་གི་ལེའུ་དགུ་པ་ཡན་ཆད་དེ་ཡིན་ན། ཟབ་པ་དང་རྒྱ་ཆེ་བའི་གཉིས་ལམ་ཐུན་མོང་ལམ་གྱི་དཔེར་ན་ཐབས་དང་ཤེས་རབ་གཉིས་ཡོངས་སུ་རྫོགས་པ་དེ་གང་ག་དེ་ནི་ཚང་དུ་ཡོད་རེད་བ། དེ་ཚང་དུ་ཡོད་ས། ད་དེ་ལྟ་བུ་ཐུན་མོང་ལམ་སྦྱངས་སྔོན་དུ་གྱུར་པ་དེ་ཡིན་ཟེར་ན། དེ་ནས་ང་ཚོ་དེ་ན་རྫོགས་སངས་རྒྱས་སུ་འགྲོ་བ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་ཟེར་དེ་ནང་བཞིན་བྱས་ནས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་འགྲུབ་པར་བྱེད་པ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་དེ་ནས་གཉིས་བཀའ་སྩལ་པ་ཡིན་ཟེར། ད་ཐེག་པ་གཉིས་ཡི་ནང་ནས་ཡང་དེ་ནས་ཟབ་མོ་རྡོ་རྗེ་ཐེག་པ་དེ་ཡིན་ན་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལས་ཡང་ལྷག་གི་རེད་ཟེར། ཆེས་ཆེས་མྱུར་བར་གྱུར་པ་རེད་ཟེར། འོ་དེ་ནས་དེ་ཡང་དེ་ནས་ཐུན་མོང་ལམ་སྦྱངས་སྔོན་དུ་མ་སོང་ན་ཟབ་མོ་རྡོ་རྗེ་ཐེག་པ་ལ་འཇུག་མི་རུང་བ་དང་། རྡོ་རྗེ་ཐེག་པ་ལ་འཇུག་པར་བྱེད་པ་ལ་ཐོག་མ་ནས་དབང་རྣམ་པར་དག་པ་ཞིག་ཐོབ་དགོས་པ་ཡིན་ཙང་། ཐུན་མོང་ལམ་སྦྱངས་སྔོན་དུ་མ་ཞུགས་ན་ནི་དབང་གི་སྣོད་དུ་མི་རུང་བ་ཡིན་པ་དེ། དེ་ཡིན་ཙང་ད་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན་ཟེར་དུས་ད་མ་གྱུར་ན་དེ་ལྟ་བུ་ཟབ་མོ་རྡོ་རྗེ་ཐེག་པ་ལ་ཕྱིན་ནས་འཇུག་ཡ་མེད་པ་དེ་ཚིག་དེ་གིས་བསྟན་གྱི་ཡོད་རེད་པ། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཟེར། ཐེག་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་དེ་རྡོ་རྗེ་ཐེག་པ་དེ་ཡིན། རྡོ་རྗེ་ཐེག་པ་དང་། འབྲས་བུ་ཐེག་པ་དང་གསང་སྔགས་ཀྱི་ཐེག་པ་དང་དེ་ཚོ་གོང་ང་མིང་གི་རྣམ་གྲངས་ཡིན་ཟེར་ན་སྔ་ར་ཆེན་པོ་དང་ཡོད་རེད་པ། དེ་རྡོ་རྗེ་ཐེག་པ་ཞེས་པ་དེ་མི་ཕྱེད་པ་རེད། ད་རྡོ་རྗེ་ཐེག་པ་དེ་ནི་སྐལ་ལྡན་གྱི་སྐྱེ་བོ་ནི་སྐལ་བ་དང་ལྡན་པའི་གང་ཟག་དེ་ནི་དེ་ལྟ་བུ་སྐྱེ་བོ་རྣམས་ཀྱི་འཇུག་ངོགས་ཀྱི་དམ་པ་དེ་ཡིན་ན་དེ་ནི་དབང་གིས་རྒྱུད་སྨིན་པར་བྱེད་དགོས་རེད་ཟེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར། དེ་དབང་དེ་ཡང་ད་ག་ཟེ་དག་སྣང་ལ་སོགས་པ་དང་། དེ་ཙམ་གྱིས་མི་ཆོག་པ། རྒྱལ་བ་རྡོ་རྗེ་འཆང་གིས་རྒྱུད་སྡེ་ནས་བཤད་པའི་དབང་བཞི་གིས་རྒྱུད་སྨིན་པར་བྱེད་པ་ཞིག་མ་བྱས་ན། ཨ་ནི་བསྐྱེད་རྫོགས་ཀྱི་ལམ་གང་ཡང་དེ་ནི་ཉམས་སུ་ལེན་མི་ཆོག་པ། ལྷག་པར་དུ་ཡང་དེ་ནི་ཡི་དམ་གྱི་སྒྲུབ་ཐབས་ཙམ་ཡང་དེ་ནི་བལྟ་མི་ཆོག་པ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་ངེས་པར་དུ་ཡང་དེ་ནི་གསང་སྔགས་ལ་འཇུག་པར་བྱེད་པ་ལ་དབང་གིས་རྒྱུད་སྣོད་རུང་དུ་བྱེད་དགོས་རེད། དབང་གིས་རྒྱུད་སྣོད་རུང་དུ་བྱེད་པ་དེ་ལ་དབང་སྤྱིར་བཏང་གིས་མི་ཆོག་པ་དང་། རྒྱལ་བ་རྡོ་རྗེ་འཆང་རང་ཉིད་ནས་རང་ཉིད་ཀྱིས་གསུངས་པའི་རྒྱུད་སྡེ་ཁུངས་མ་ནས་བཤད་པའི་ནི་དཀྱིལ་འཁོར་ནང་དུ་འཇུག་བྱས་ནས་ནི་དབང་གིས་རྒྱུད་སྨིན་པར་བྱེད་དགོས་རེད་ཟེར། དེ་ལ་ཡང་དེ་ནི་རྒྱལ་བ་རྡོ་རྗེ་འཆང་གསུངས་པའི་ཡི་དམ་རྒྱུད་སྡེ་བཞི་ཡོད་པ་ཡིན་ཙང་། ད་རྒྱུད་སྡེ་བཞི་པོ་དེ་སངས་རྒྱས་རང་གི་ངོས་ནས་རྟོགས་པ་ལ་དེ་ནི་མཆོག་དམན་གྱི་ཁྱད་པར་མེད་པ། མཉམ་པ་ཉིད་གསུམ་གྱི་སྒོ་ནས་མཉམ་དུ་ཡོད་དེ། ཡིན་ནའི་གདུལ་བྱ་གི་དབང་གིས་དེ་ནི་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་དང་། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་བཞི་བཤད་དགོས་ཡོད་དེ། ཡིན་ན་ནི་གདུལ་བྱ་སོ་སོ་གི་བསམ་ངོ་ལ་ལྟོས་བྱས་ནས་རང་གི་གང་སྣོད་དུ་རུང་གི་ཡིན་ནའི་ད་རྒྱུད་སྡེ་དེ་དང་དེ་སོ་སོ་གདུལ་བྱ་གི་མཆོག་དམན་བྱས་མ་གཏོགས་པ་ཡི་དམ་ལ་རྟོགས་པ་ལ་མཆོག་དམན་མེད་པ་དེ་འདྲ་ཡིན་པ་རེད། དེ་བཞི་པོ་གང་ཡང་རུང་བ་གང་གིས་རྒྱུད་སྨིན་པར་བྱེད་པ་ཡིན་ནའི་དེ་ནི་ཟབ་མོ་རྡོ་རྗེ་ཐེག་པ་དེ་ཉམས་སུ་ལེན་རུང་གི་ཡིན་པ་རེད། དེའི་ནང་ནས་བྱ་རྒྱུད་ལ་རིགས་གསུམ་ཡོད་པ་ཡིན་ཙང་། བྱ་རྒྱུད་དེ་བཞིན་གཤེགས་པའི་རིགས་ཀྱི་དབང་གིས་རྒྱུད་སྨིན་པར་བྱེད་པ་ཡིན་ན། དེ་ནི་བྱ་རྒྱུད་རིགས་གསུམ་ཀ་གི་དེ་ནི་རྒྱུད་ངེས་པ་དང་འཆད་པ་ལ་སོགས་པ་སྣོད་དུ་རུང་གི་ཡོད་པ་དང་། པདྨའི་རིགས་ཀྱི་རྒྱུད་གང་ཡང་རུང་བ་ཅིག་གི་དབང་ཐོབ་པ་ཡིན་ན། དེ་ནི་པདྨའི་རིགས་དང་རྡོ་རྗེའི་རིགས་གཉིས་ཀ་ལ་དབང་གི་ཡོད་པ། རྡོ་རྗེའི་རིགས་ཀྱི་དབང་ཐོབ་པ་ཡིན་ན། དེ་ནི་རྡོ་རྗེའི་རིགས་ཁོ་ན་ལ་མ་གཏོགས་ཡང་དེ་བཞིན་གཤེགས་པའི་རིགས་དང་པདྨའི་རིགས་ལ་སོགས་པ་དེ་ཚོ་ལ་འཆད་ཉན་བྱེད་པ་སྣོད་དུ་མི་རུང་བ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་དབང་ཐོབ་པ་དེ་ལ་གོང་མ་གོང་མ་ཐོབ་སོང་ན་འོག་མ་འོག་མ་ལ་སྣོད་རུང་དུ་གྱུར་པ་དང་། འོག་མ་འོག་མ་ཐོབ་པ་ཙམ་གྱིས་གོང་མ་གོང་མ་ཡི་སྣོད་དུ་མི་རུང་བ། བྱ་རྒྱུད་ཡིན་ན་དེ་འདྲ་ཡིན་པ་རེད། ད་སྤྱོད་རྒྱུད་ཟེར་མཁན་དེ་ད་གཙོ་བོ་གཙོ་བོ་བས་ནི་མར་བརྗོད་བཞག་གི་གཙོ་བོ་འདྲ་མི་དེ་རྣམ་སྣང་མངོན་བྱང་དང་། དེ་ནས་ཕྱག་ན་རྡོ་རྗེ་ནི་ག་རེ་ཟེར་དགོས་ན། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལ་སོགས་པ་དེ་ཚོ་ཅིག་མ་གཏོགས་མེད་པ་རེད། དེ་ཡིན་ཙང་ནི་རྣམ་སྣང་མངོན་བྱང་དེ་ཡིན་ན་གཙོ་བོ་འདྲ་མི་ཞིག་བྱེད་ཅིང་། ད་སྤྱོད་རྒྱུད་དང་བྱ་རྒྱུད་གཉིས་ལ་མི་འདྲ་ག་རེ་རེད་ཟེར་ན། དབང་ཁོ་རང་རང་ལ་མང་ཉུང་ཁྱད་པར་ཡོད་པ། བྱ་རྒྱུད་ལ་བྱེད་ཀྱི་ཡིན་ན་ནི་ཐོག་མར་ཆུ་དབང་དང་ནི་དེ་ཐ་དད་ཀྱི་ཅོད་པན་གྱི་དབང་དང་དེ་ནས་རྗེས་གནང་སོགས་མ་གཏོགས་མེད་པ་བྱས། སྤྱོད་རྒྱུད་ལ་ཡིན་ན་རིགས་ལྔ་གི་དབང་ཆ་ཚང་ཡོད་པ་བྱས། དེ་ཡིན་ཙང་དེ་ནི་ཉམས་ལེན་ལ་ཡང་མི་འདྲ་ཁྱད་པར་ཡོང་གི་ཡོད་པ། ད་རྣལ་འབྱོར་རྒྱུད་ཟེར་མཁན་དེ་ད་གཙོ་བོ་སྡོང་པོ་བཞི། མདོ་ཡི་ནས་བཤད་པའི་སྡོང་པོ་བཞི་དང་ཀུན་རིག་ལ་སོགས་པ་དེ་ཚོ་ནས་བཤད་པ་ཡིན་ཙང་། དེ་དག་གི་སྐབས་སུ་ཡིན་ན་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ། ཐུན་མོང་རྡོ་རྗེ་སློབ་མའི་དབང་ཙམ་གྱིས་མ་ཟད་པར་ཐུན་མོང་མ་ཡིན་པའི་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ་ཡིན་ཙང་། ད་བྱ་མདོ་དང་སྔགས་མདོ་གཉིས་ཀ་བཟུང་དགོས་པ་དང་། ལམ་ཉམས་སུ་ལེན་པ་དེའི་ཚེ་ན་ཡང་འབྲས་བུ་དེ་ལ་ཉམས་ལེན་གྱི་མང་ཉུང་ཁྱད་པར་ཡོད་པ་དེ་འདྲ་ཡིན་པ་རེད། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ལ་ཞུགས་པར་བྱེད་པ་ལ་དེ་ནི་ཕ་རྒྱུད་དང་མ་རྒྱུད་གཉིས་ཡོད་པའི་ནང་ནས། ད་ཕ་རྒྱུད་གསང་བ་འདུས་པ་དང་མ་རྒྱུད་ཀྱེ་རྡོར་ལྟ་བུ་དང་། ད་ག་ནང་བཞིན་བྱས་ནས་དཔལ་འཁོར་ལོ་སྡོམ་པ་ལ་སོགས་པ་དེ་ཚོ་མ་རྒྱུད་ཀྱི་ཁོངས་སུ་གཏོགས་པ་བྱས་བྱས་ནས། རྒྱུད་སྡེ་བཞི། དེ་ལྟ་བུ་རྣལ་འབྱོར་བླ་ན་མེད་པའི་རྒྱུད་གང་ཡང་རུང་བ་ཞིག་གི་དཀྱིལ་འཁོར་དུ་ཞུགས་བྱས་ནས་དབང་བཞི་ལེགས་པར་ཐོབ་མཁན་དེ་ཡིན་ན། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཡིན་ན། དངོས་གྲུབ་རྣམ་གཉིས་སྒྲུབ་པའི་གཞི་མེད་དུ་མི་རུང་བ། དེ་ལྟ་བུ་མེད་པ་ཡིན་ན་དངོས་གྲུབ་གང་ཡང་སྒྲུབ་རྒྱུ་མེད་པ་ཡིན་ཙང་། དེ་ཚེ་དངོས་གྲུབ་རྣམ་གཉིས་གྲུབ་པའི་གཞི་ཟེར་དེ་ཡིན་པ་རེད། དངོས་གྲུབ་རྣམ་གཉིས་ག་རེ་སྒྲུབ་ཀྱི་ཡིན་ནའི་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་སྲུང་བ་དེ་ཡིན་ན་དེ་མེད་དུ་མི་རུང་བ། དེ་མེད་པ་ཡིན་ན་དངོས་གྲུབ་གང་ཡང་སྒྲུབ་རྒྱུ་མེད་པ། ད་དེ་ཡིན་ཙང་རྣམ་དག་དམ་ཚིག་སྡོམ་པ་བསྲུངས་པ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས་ཟེར། དེ་ལྟ་བུ་ནི་བཅོས་མིན་གྱི་ངེས་པ་རྙེད་པར་བྱེད་ཅིང་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས་ཟེར། རང་གི་སྲོག་ལ་ཐུག་གི་ཡོད་ནས་དེ་ནས་དམ་ཚིག་དང་སྡོམ་པ་དེ་ཚུལ་བཞིན་དུ་བསྲུང་དགོས་པ། དེ་ནས་དེ་ནི་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་མཆོག་ལས་མི་གཡེལ་བར། དམ་པས་བསྲུང་ཞིང་སྒྲུབ་པར་བྱིན་གྱིས་རློབས་ཟེར། ད་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་བའི་གཞི་བཅས་ནས་དེའི་སྟེང་དུ་དེ་ནས་རྒྱུད་སྡེ་ནས་བཤད་པའི། དེ་ནས་རྒྱུད་སྡེ་འོག་མ་ཡིན་ན་མཚན་བཅས་མཚན་མེད་ཀྱི་རྣལ་འབྱོར། རྒྱུད་སྡེ་གོང་མ་ཡིན་ན་དེ་ནི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་ནི་རིམ་གཉིས་ཀྱི་རྣལ་འབྱོར། འདི་རིམ་གཉིས་ཀྱི་རྣལ་འབྱོར་དེ་ཡང་གནད་རྣམས་རང་གིས་ཇི་བཞིན་རྟོགས་ནས་བརྩོན་པ་ཡིས་ཟེར། ད་ཇི་ལྟ་བ་བཞིན་དུ་རྟོགས་པར་བྱེད་ཅེ་ན་དེ་ལ་ཐུན་བཞིའི་རྣལ་འབྱོར་སྒོ་ནས་ཉམས་སུ་བླངས་ནས། དེ་བྱས་པ་ཡིན་ན་དེ་ནི་རྒྱུད་སྡེ་ནས་བཤད་པའི་རྟོགས་པ་དེ་ཡང་རྙེད་ཀྱི་རེད་ཟེར། དེ་ཡན་ཆད་དེ་ཡིན་པར་དམ་པས་བསྲུང་ཞིང་སྒྲུབ་པར་བྱིན་གྱིས་རློབས་ཟེར། ད་དེའི་གཤམ་མ་དེ་སྨོན་ལམ་སྦྱོར་ཡ་ཚོ་ཡིན་པ་རེད། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ད་དེ་སྨོན་ལམ་སྦྱོར་ཡ་གི། དཔེར་ན་ང་ཚོ་ལམ་རིམ་སྦྱོར་ཆོས་ནང་བྱས་པ་ཡིན་ན། སྦྱོར་ཆོས་ནང་བཞིན་བྱས་ནས་ཉམས་སུ་ལེན་པ་ཡིན་ན། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ། ཚོགས་ཞིང་ལ་དམིགས་བྱས་ནས། ཚོགས་ཞིང་སྤྱི་དང་ཁྱད་པར་དུ་ཡང་དེ་ནས་མདུན་ན་བཞུགས་མཁན་གྱི་ཆོས་སྐྱོང་སྲུང་མ་ཚོ་དེའི་ནང་ནས་གཙོ་བོ་མགོན་པོ་ཕྱག་དྲུག་པ་དེ་དག་ལ་དམིགས་བྱས་ནས། དེ་ནས་ཞི་རྒྱས་དབང་དྲག་གི་ལས་ག་རེ་སྒྲུབ་ཀྱི་ཡིན་ན་ཡང་སོ་སོ་གི་སྨོན་ལམ་སྦྱོང་བྱས་ནས་བྱེད་ཡ་ཡོད་པ་དེ་ལམ་རིམ་སྦྱོར་ཆོས་ནང་ལ་གསུངས་བཞག་མཁན་དེ་རེད་བ། དེ་ཡིན་ཙང་སོ་སོ་གི་ཞི་བའི་ལས་ཅིག་སྒྲུབ་དགོས་བྱུང་སོང་ན་དེ་ལ་བརྟེན་ནས་སྒྲུབ་རྒྱུ་ཡོད་པ། རྒྱས་པའི་ལས་དང་དབང་གི་ལས་དང་དྲག་པོའི་ལས་ག་རེ་སྒྲུབ་ཀྱི་ཡིན་ན་ཡང་དེ་ལ་བརྟེན་ནས་ལྷ་མོ་དཀར་པོ་དང་ལྷ་མོ་སེར་པོ་དང་ལྷ་མོ་དམར་མོ་ལྷ་མོ་སྔོན་པོ་ལ་སོགས་པ་དེ་ཚོ་སྤྲུལ་བྱས་ནས།